ཐོག་མ་དེ་ལ། དཔལ་ལྡན་ཆོས་རིག་སྐུ་ངོ་དྲུང་ཆེ་བདུད་འདུལ་རྡོ་རྗེ་མཆོག་དང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྣང་གསལ་ཞལ་ཕྱེ་གནང་རྒྱུ། ལགས་སོ། དེའི་གཤམ་དེ་ལ་ཡང་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ནས་དེ་རིང་ཚོགས་གཞོན་གྱི་ངོ་སྤྲོད་གནང་རྒྱུ། དེ་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་ཀྱི་སྒྲ་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེའི་ཚོགས་ཆེན་ཐེངས་གསུམ་པའི་ཐོག་ཕེབས་པའི་སྐུ་མགྲོན་ཆོས་རིག་སྐུ་ངོ་དྲུང་ཆེ་སྐུ་ངོ་བདུད་འདུལ་རྡོ་རྗེ་ལགས་མཆོག་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་མཆོག་དེ་ནང་བཞིན་ཨ་ནི་དེ་རིང་བོད་ཀྱི་སྒྲ་འཛིན་དཔེ་མཛོད་དང་འབྲེལ་བའི་གི་ཆེད་ལས་པའི་གི་གཏམ་བཤད་གནང་མཁན་རྣམ་པ་ལྷན་རྒྱས་དང་། ཨ་རིའི་བོད་ཀྱི་ཐེབས་རྩ་ཚོགས་པའི་འབྲེལ་ཡོད་ལས་བྱེད་དང་དེ་ནང་བཞིན་གྱི་ཨ་ནི་ལྷག་པར་དུ་དེ་རིང་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་མཉམ་འདུས་ཚོགས་སྡེ་གི་ཚོགས་ཆེན་ཚོགས་སྡེ་གི་ད་ཚོགས་མི་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གི་བོད་ཀྱི་སྒྲ་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་གི་ད་སྤྱི་བཏང་འདིའི་ངོ་སྤྲོད་དེ་ད་ད་ལྟའི་གི་ཚོགས་འདུ་དེ་ཐེངས་མ་གསུམ་པ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་གི་ད་འདིའི་སྔོན་གྱི་ཚོགས་འདུ་ཐེངས་མ་གཉིས་ཚོགས་ཚར་དུས་ཙམ་པ་སྤྱི་བཏང་གི་ད་ང་ཚོ་གི་འདི་ནང་ཚོགས་བཅར་བ་མང་ཆེ་ཆེ་ད་སྔོན་མ་ཚོགས་འདུ་ལ་བཅར་མྱོང་མཁན་ཤ་སྟག་འདྲ་ཅིག་ཡིན་དུས་ཙམ་པ་ཞུ་དམིགས་བསལ་ངས་རྒྱས་པ་དེ་འདྲ་གང་ཞུ་ཡ་མེད། ཨ་ནི་གཙོ་བོ་ཅིག་ད་མདོར་བསྡུས་འདྲ་ཅིག་ཞུས་པ་ཡིན་ན། ད་སྤྱི་ལོ་2023གྱི་ལོ་ལ་ད་ད་ལྟ་ལོའི་གི་ད་ལོ་མཇུག་དེ་ལ་ད་ལྟ་ང་ཚོ་ཨ་རིའི་རོགས་ཚོགས་ནས་གི་ད་ད་ལྟ་བོད་ཀྱི་སྒྲ་འཛིན་དཔེ་མཛོད་དང་འབྲེལ་བའི་གི་རོགས་དངུལ་ཅིག་ཐོབ་ནས་ཨ་ནི་ལས་གཞི་དེ་དབུ་འབྱེད་ཐོག་མར་དབུ་འབྱེད་བྱས་པ་རེད། ཨ་ནི་དེ་གྲུབ་ཚར་བའི་གི་རྗེས་ལ་ད་2024ནས་འགོ་བཙུགས་ནས་ཟླ་བ་གཅིག་ཟླ་བ་གཉིས་ཙམ་གྱི་རིང་ལ་ད་ཨ་ནི་ཆོས་རིག་ལས་ཁུངས་ནས་ད་ཅིག་བོད་ཀྱི་ད་ལྟ་ཁྱབ་ཁོངས་ཀྱི་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་གི་ནང་ལོགས་ལ་ཨ་ནི་ད་དྲ་ཐོག་ནས་ཕར་ཚུར་ཞིབ་འཇུག་བྱས་ནས་ད་ཡིག་ཆ་རྙིང་པ་ཡོད་མེད་དང་དེ་ནང་བཞིན་གྱི་ད་ཅིག་བོད་ཀྱི་སྒྲ་འཛིན་དཔེ་མཛོད་ཀྱི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་གནང་གི་ཡོད་མེད་སྐོར་གྱི་ཕར་ཚུར་ཚོགས་འདུ་རིམ་པ་ཅིག་ད་ང་ཚོ་གི་དྲ་ཐོག་བརྒྱུད་ནས་འདུག་ཚོགས་ནས་ཨ་ནི་མཐའ་མའི་དེ་ལ་ད་ད་ལྟ་ད་ལྟ་དེ་རྣམ་པ་ཚོ་ཕེབས་པའི་གི་ད་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་ནས་ཁྱོན་བསྡོམས་པའི་གི་ད་ཚོགས་མི་58ཅིག་དགོན་པ་དང་རིག་གཞུང་བསྟི་གནས་ཁག་ཅིག་58ཅིག་ད་འདུག་ང་ཚོ་བྱུང་རེད། དེ་བྱུང་གཞིར་བཟུང་གི་ཨ་ནི་ང་ཚོ་གི་སྒྲ་འཛིན་དཔེ་མཛོད་ཀྱི་མཉམ་འདུས་ཀྱི་ཚོགས་སྡེ་གི་ཚོགས་ཆེན་འདི་ད་འདུག་དངོས་སུ་གི་ད་ལས་གཞི་ཁོ་རང་ཅིག་ཚགས་ཚུད་པོ་ཡོང་ཡ་ཆེད་དུ་གི་ད་ང་ཚོ་གི་མཉམ་འདུས་ཚོགས་སྡེ་གི་ཚོགས་ཆེན་ཟེར་ལ་ད་འདི་ང་ཚོ་གི་ཚོགས་ཡ་དེ་ཨ་ནི་2023་24གི་སྤྱི་ཟླ་གསུམ་པའི་ནང་ལ་ང་ཚོ་འགོ་བཙུགས་ནས་ད་ད་ལྟའི་དེ་ཚོགས་འདུ་དེ་ཐེངས་མ་གསུམ་པ་འདུག་ཆགས་བསྡད་ཡོད། ད་འདི་ཚོགས་དགོས་ཡ་གི་དམིགས་ཡུལ་དེ་ལ་གཙོ་བོ་ཅིག་ད་དེའི་སྔོན་ལ་ང་རང་ཚོའི་ངོས་ནས་ད་དཔེ་ཕར་ཚུར་དྲ་ཐོག་ནས་ཕར་ཚུར་ད་བོད་ཀྱི་སྒྲ་འཛིན་དཔེ་མཛོད་དེ་ག་འདྲས་ཡིན་པ་དེ་ལས་གཞི་ངོ་སྤྲོད་ཞུས་པ་ཙམ་མ་གཏོགས་དངོས་སུ་ད་ཅིག་རུག་རུག་བྱས་ནས་ཚོགས་ནས་རྣམ་པ་ཚོ་ལ་ད་ཆོས་རིག་ལས་ཁུངས་ནས་བོད་ཀྱི་སྒྲ་འཛིན་དཔེ་མཛོད་འདི་རྗེས་མ་དྲ་རྒྱ་དེ་ག་འདྲས་ཅིག་བཟོ་གི་ཡོད་མེད་དང་མ་འོངས་པ་ད་ཅིག་དྲ་རྒྱ་འདི་དང་འབྲེལ་བའི་གི་ཐོག་དང་ལྷག་པར་དུ་ཡིག་ཆ་བཤེར་འབེབས་དང་འབྲེལ་བའི་ཐོག་ལ་ད་བོད་མིའི་སྒྲིག་འཛུགས་ནས་ག་འདྲས་ཀྱི་འཆར་གཞི་ཆ་ཤས་ག་འདྲས་ཅིག་ལེན་གྱི་ཡོད་མེད་འདིའི་སྐོར་དེ་ད་དམིགས་བསལ་གྱིས་ད་རྣམ་པ་ཚོ་ལ་གསལ་བཤད་གསལ་པོ་བྱུང་ཡ་དང་དེ་ནང་བཞིན་གྱི་ད་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་སོ་སོའི་ངོས་ནས་ད་ཡང་མ་འོངས་པའི་གི་ད་ཅིག་ལས་གཞི་འདི་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསར་པ་བསྡུ་རུབ་བྱེད་ཡ། དེ་ནང་བཞིན་གྱི་ད་ང་ཚོའི་གི་ལོ་རིམ་པས་བྱས་ནས་ད་ད་ལྟའི་གི་ཆོས་སྡེ་ཁག་ཡོད་བཞག་པའི་ནང་ལོགས་ལ་དངོས་སུ་མར་སྒྲ་འཛིན་དཔེ་མཛོད་ནང་འབྲེལ་བའི་ཡིག་ཆ་བཤེར་འབེབས་དང་དེ་འདྲའི་ཐོག་ལ་མར་སྦྱོང་བརྡར་ཕུལ་ཡ་དེ་མར་བཅར་དགོས་དུས་ཙམ་པ་ཨ་ནི་དེའི་ཐོག་ལ་ད་ང་ཚོ་གི་རིམ་པ་སྒྲིག་ཡ་དང་ད་ཅིག་གོ་རིམ་སྒྲིག་ཡ་དང་དེ་འདྲའི་གི་ཐོག་ནས་ཨ་ནི་འདུག་སེ་ང་ཚོའི་ཚོགས་འདུ་དེ་འདུག་སེ་འགོ་བཙུགས་བཞག་པ་ཅིག་རེད། ཨ་ནི་ཚོགས་འདུ་ཐེངས་མ་དང་པོ་དེ་ལ་ད་གཙོ་བོ་ཅིག་ང་ཚོས་ཀྱི་ད་དངོས་སུ་རང་གི་ལས་གཞི་ཁོ་རང་ངོ་སྤྲོད་དང་རྣམ་པ་ཚོའི་གི་དགོངས་འཆར་བསྡུ་ཡ་ར་དང་དེ་འདྲའི་འདྲ་ཅིག་ང་ཚོས་བྱས་ནས་དེ་ནང་བཞིན་གྱི་ང་ཚོས་ཀྱི་དེ་ད་ལྟ་བོད་ཀྱི་སྒྲ་འཛིན་དཔེ་མཛོད་ཀྱི་ད་ལྟ་དཀར་ཆག་མཉེན་ཆས་ཅིག་བཟོས་རེད། ད་ལྟ་རྣམ་པ་ཚོས་ཀྱི་དགོན་པ་ཁག་དང་རིག་གཞུང་བསྟི་གནས་ཁག་མང་ཆེ་ལ་ད་ལྟ་བེད་སྤྱོད་གནང་བཞིན་པ་རེད། ཨ་ནི་དེའི་དེ་ད་ངོ་སྤྲོད་ཞུས་ནས་ཨ་ནི་ག་འདྲས་ཞིག་དེ་ག་འདྲས་ཞིག་ཡིན་མེད་དང་དེ་འདྲའི་འདྲ་ཞུ་ཡ་འདྲ་ཅིག་དེ་ནི་ང་ཚོ་གི་ཚོགས་འདུ་དང་པོ་དེ་དེ་འདྲས་བཟོས་རེད། ད་ཚོགས་འདུ་གཉིས་པ་དེའི་སྐབས་ལ་ད་ལོ་གཅིག་འགྲོ་ཚར་དུས་ཙམ་པ་ད་ལོ་གཉིས་པ་དེའི་ནང་ལོགས་ལ་ད་ང་ཚོ་གི་དངོས་སུ་གི་དགོན་པ་ཁག་སོ་སོའི་ནང་ལོགས་ལས་གཞི་མར་ལག་བསྟར་བྱས་བཞག་དུས་ཙམ་པ་ཨ་ནི་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་དང་དེ་ནང་བཞིན་གྱི་ད་རིག་གཞུང་གི་བསྟི་གནས་ཁང་དང་ཆོས་སྡེ་ཁག་ནང་མར་བཅར་བའི་སྐབས་དུས་ཙམ་པ་ད་དགོན་སྡེ་ཁག་ནང་ལོགས་ཀྱི་ཡིག་ཆ་དེ་ཚོ་ད་གནས་སྟངས་ག་འདྲས་ག་འདྲས་ཡོད་མེད་དང་དེ་ནང་བཞིན་གྱི་དགོན་པའི་གི་འབྲེལ་ཡོད་ལས་བྱེད་རྣམ་པ་ཚོས་ཀྱི་ད་ཡིག་ཆ་བཤེར་འབེབས་དང་དེ་འདྲས་ཀྱི་འཕྲུལ་ཆས་དང་དེ་ཚོ་བེད་སྤྱོད་བྱེད་པའི་སྐབས་དུས་དངོས་སུ་ད་དཀའ་ངལ་ག་འདྲས་ག་འདྲས་བྱུང་ཡོད་མེད་དང་དེའི་སྐོར་ལ་ད་ང་ཚོ་མཉམ་དུ་ཡང་བསྐྱར་ཅིག་འཛོམས་ནས་ད་དེའི་སྐོར་ལ་གོ་བསྡུར་བྱེད་ཡ་དང་མ་འོངས་པ་འགྱུར་བ་ག་རེ་གཏང་དགོས་ཡ་དང་དེ་འདྲས་བྱས་ནས་ང་ཚོ་གི་ད་གཉིས་པ་དེ་ཚོགས་འདུ་གཉིས་པ་དེ་འདུག་ཚོགས་རེད། ད་ད་ལྟའི་དེ་ཚོགས་འདུ་གསུམ་པ་དེ་ཆགས་བསྡད་ཡོད། ད་གསུམ་པ་དེ་ད་ང་ཚོའི་དམིགས་བསལ་གྱི་ད་ལྟའི་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་འདས་པའི་གི་ལོ་གསུམ་གྱི་རིང་ལ་ད་ང་ཚོའི་གི་ལས་ཀ་ད་སྒྲ་འཛིན་དཔེ་མཛོད་ཀྱི་དྲ་རྒྱ་བཟོ་ཡ་དང་དེ་ནང་བཞིན་གྱི་ཆོས་སྡེ་ཁག་དང་དེ་འདྲའི་ནང་ལོགས་ལ་སྦྱོང་བརྡར་ཕུལ་ཡ་དང་དེ་འདྲ་བྱས་ནས་ད་དངོས་སུ་ད་ལྟའི་གི་དྲ་ཚིགས་འདི་ད་ག་འདྲས་ཅིག་ཆགས་ཡོད་མེད་དེ་རྣམ་པ་ཚོ་སྤྱན་འབུལ་ཞུ་ཡ་ཅིག་གི་ད་དེ་རིང་གི་ད་ཚོགས་འདུ་འདི་ཐེངས་མ་གསུམ་པ་འདིའི་ནང་ལོགས་གཙོ་བོ་འདི་རང་ཡིན། ད་དྲ་རྒྱ་འདི་ག་འདྲས་ཆགས་ཡོད་མེད་རྣམ་པ་ཚོ་སྤྱན་འབུལ་ཞུ་ཡ་དང་དྲ་རྒྱ་འདི་གི་ཁྱད་ཆོས་ག་འདྲས་ག་འདྲས་ཡོད་མེད་འདི་གཙོ་བོ་དང་འདི་དང་མཉམ་དུ་ཨ་ནི་གཏམ་བཤད་ཀྱི་ལས་རིམ་ང་ཚོ་གི་ད་ལྟ་མཁས་དབང་རྣམ་པ་ཚོ་གི་གཏམ་བཤད་ཀྱི་ལས་རིམ་ཡོད་རེད། ཨ་ནི་དེ་ནས་ཀྱི་ད་ང་ཚོ་གི་ལོ་རྗེས་མ་ནང་ལོགས་ཡང་ང་ཚོ་གི་ཆོས་སྡེ་ཁག་སུའི་ནང་ལོགས་ག་རེ་གི་ནང་ལོགས་ད་ང་ཚོ་ཡིག་ཆ་བཤེར་འབེབས་ཀྱི་ལས་གཞི་འགོ་བཙུགས་ཡོད་མེད། འོ་དེ་འདྲས་ཀྱི་ཐག་གཅོད་བྱེད་ཡ་འདྲ་ཅིག་ད་གཙོ་བོ་དེ་འདྲས་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་ད་ད་ལྟའི་གི་དེ་ལོ་གཉིས་པ་དེའི་ནང་ལོགས་ཀྱི་ད་ལས་གཞི་ཁོ་རང་གི་གནས་སྟངས་འདྲ་ཅིག་གི་མདོར་བསྡུས་འདྲ་ཞུས་པ་ཡིན་ན། ད་ང་ཚོ་གི་ད་ལྟའི་ཆ་ལ་ད་ཅིག་ང་ཚོ་གི་ད་ལྟ་བོད་ཀྱི་སྒྲ་འཛིན་དཔེ་མཛོད་ཀྱི་ད་ལྟ་ང་ཚོའི་དཀར་ཆག་གི་མཉེན་ཆས་དེའི་ནང་ལོགས་ལ་ད་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁང་རྣམ་པ་ཚོ་གི་ཐོ་འགོད་བྱས་བཞག་པའི་གི་ད་ཡིག་ཆ་གྲངས་འདྲ་བྱས་ན་750000་ཙམ་ཆགས་ཀྱི་འདུག་དེའི་ནང་ལོགས་ལ། ཨ་ནི་དེ་ནང་བཞིན་གྱི་ད་ཡིག་ཆ་དངོས་སུ་གི་ད་དཔེ་ཆ་དང་དཔེ་རྙིང་དང་དེ་འདྲས་བཤེར་འབེབས་གྲུབ་ཚར་བ་དེ་150000་ཙམ་ཅིག་གི་ད་ལྟ་བཤེར་འབེབས་གྲུབ་ཚར་ཡོད་རེད། འོ་དེ་འདྲས་འདྲ་ཅིག་ད་ལྟ་ང་ཚོ་གི་དེ་འདྲས་ཆགས་བསྡད་ཡོད། དེ་ནང་བཞིན་གྱི་ད་མུ་མཐུད་ཀྱི་དྲ་རྒྱ་འདིའི་ཐོག་ལ་ཨ་ནི་ད་འདིའི་སྔོན་མ་ཡིན་ན་ང་ཚོ་གི་ཝཱ་ཏི་མ་ནི་དང་དེ་ནང་བཞིན་གྱི་BDRC་དང་དེ་འདྲས་ཀྱི་ཆེད་ལས་པ་དང་མཉམ་དུ་གི་ང་ཚོ་དྲ་རྒྱ་བཟོ་ཡ་དེ་བྱས་རེད། ད་དེའི་བར་ནས་ང་ཚོ་གི་རོགས་ཚོགས་ཀྱི་དཀའ་ངལ་འདྲ་དང་དེ་འདྲས་བྱས་ནས་ང་ཚོ་གི་ད་དེའི་བར་ཏོག་ཙམ་ལོ་གསུམ་པ་དེ་ལ་འགྱུར་བ་ཕྱིན་ནས་ད་ད་ལྟ་དྲ་རྒྱ་དེ་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་ཆོས་རིག་ལས་ཁུངས་མཉམ་དུ་ཟུང་འབྲེལ་བྱས། དེ་ནང་བཞིན་གྱི་ཨ་ནི་ང་ཚོ་གི་ད་ལྟ་ཀམ་པུ་ཊར་སྡེ་ཚན་བོད་མིའི་སྒྲིག་འཛུགས་ཀྱི་འོ་འདི་དང་མཉམ་དུ་ཚང་མ་ང་ཚོ་གི་མཉམ་རུབ་ཀྱི་ཐོག་ནས་བཟོ་ཡ་བྱས་ནས་ཨ་ནི་ད་དེ་འདྲས་བྱས་ནས་ང་ཚོ་འདུག་བྱུང་རེད། ཨ་ནི་ད་རོགས་ཚོགས་ཀྱི་གནས་སྟངས་འདྲ་ཅིག་ཞུས་ཡོད་ན་ཡང་དེ་རྣམ་པ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་འདྲ་ཅིག་མཐོང་སོང་། ཐོག་མར་ང་ཚོ་གི་ལས་གཞི་དེ་འགོ་བཙུགས་དུས་ཙམ་པ་ལས་གཞི་དེ་ཨ་ནི་ཨ་རིའི་རོགས་ཚོགས་ཀྱི་ད་ད་ལྟ་ང་ཚོ་གི་བོད་མིའི་སྤྱི་ཚོགས་ནང་རིག་གཞུང་སྲིད་བྱུས་ནུས་པ་གོང་འཕེལ་ཟེར་ནས་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གི་ལོ་ལྔ་ལོ་གསུམ་གྱི་འཆར་གཞི་བྱས་ནས་ང་ཚོ་རོགས་དངུལ་ཅིག་ཐོབ་རེད། ཨ་ནི་དེ་ནས་ལོ་གཉིས་པ་དེ་མར་འགྲོ་བཞིན་པའི་སྐབས་ལ་ད་རོགས་དངུལ་དེ་འདུག་དཀའ་ངལ་ཞིག་འཕྲད་ནས་ཨ་ནི་ལོ་ཕྱེད་ཀ་ཙམ་ད་བོད་མི་ད་སྤྱི་བཏང་གི་ལས་གཞི་དེ་གལ་ཆེན་པོ་ཅིག་ཆགས་བསྡད་དུས་ཙམ་པ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ཁོ་རང་ནས་འགྲོ་སོང་བཏང་ཡ་བྱས་ནས་ལོ་ཕྱེད་ཀ་ཅིག་ད་ང་ཚོ་གི་བོད་མིའི་སྒྲིག་འཛུགས་ཁོ་རང་གིས་འགྲོ་སོང་བཏང་ནས་ལས་གཞི་དེ་མུ་མཐུད་འདུག་མཇུག་སྐྱོང་བྱས་རེད། ཨ་ནི་དེའི་རྗེས་ལ་ད་ང་ཚོ་གི་ཉེ་ཆར་ད་ལྟ་ད་ཅིག་2025་གི་ད་སྤྱི་ཟླ་7་པ་ཙམ་ནས་ང་ཚོ་རོགས་ཚོགས་ཡང་བསྐྱར་བསྐྱར་གསོ་བྱུང་ནས་ཨ་ནི་ལས་གཞི་དེ་མུ་མཐུད་ད་ལྟ་ང་ཚོ་གི་འགོ་ཚུགས་ཐུབ་པ་ཅིག་འདུག་བྱུང་རེད། དེ་ད་ལྟ་ད་ཅིག་རོགས་ཚོགས་ཀྱི་གནས་སྟངས་འདྲ་ཅིག་གི་ཐོག་ནས་དེ་འདྲ་འདྲ་ཆགས་བསྡད་ཡོད། ད་གཙོ་བོ་ངོ་སྤྲོད་ཟེར་མཁན་དེ་ག་ཙམ་ཞིག་ཡིན། རྣམ་པ་ཚོ་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། དེའི་རྗེས་ལ་ཡང་སྨོན་ལམ་བོད་ཀྱི་དེང་དུས་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་མཆོག་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་ཐོག་གསུང་བཤད་གནང་རྒྱུ། ད་སྤྱིར་བཏང་ང་ཚོ་ཅིག་ལོ་རྒྱུས་ལ་ཅིག་ཕྱི་མིག་གིས་འདྲ་ཅིག་བལྟས་པ་ཡིན་ན། ཨ་ནི་འཛམ་གླིང་འདིའི་སྒང་ལ་ཡ་ཅིག་དཔེ་མཛོད་ཟེར་མཁན་དེ་དར་ནས་ད་ལོ་ངོ་སྟོང་ཕྲག་མང་པོ་ཕྱིན་པ་རེད། ད་ཁོ་ཅིག་ཡོངས་གྲགས་ཀྱི་ལོ་རྒྱུས་སྒང་ལ་འདུག་བལྟས་པ་ཡིན་ན། ཨ་ནི་སྤྱི་ལོའི་སྔོན་གྱི་ལོ་སྟོང་ཕྲག་གསུམ་གྱི་སྔོན་ལ་ཡ། ཨ་ནི་ད་ལྟ་དེ་དེ་རིང་སང་ཉིན་ད་དེ་ཨི་རག་གི་ནི་པུར་ཟེར་ས་གི་ས་ཆ་དེ་ལ་ཡ། ཨ་ནི་ད་འཛམ་གླིང་གི་དཔེ་མཛོད་ཐོག་མ་དེ་བྱུང་བ་རེད་ཟེར། ཨ་ནི་དེ་དུས་ད་འདམ་བག་སྒང་ལ་ཡ་འདུག་སེ་ཡི་གེ་འདྲ་བོ་བཟོ་ལྟ་བཀོད་བྱས། ཨ་ནི་དཀར་ཆག་སྒྲིག་ཡ་དང་། འོ་དེ་འདྲའི་གི་ལམ་ལུགས་དེ་ད་ཐོག་དང་པོ་ད་འདི་ཁོ་དཔང་རྟགས་ཆ་ཚང་ཡོད་པ་ཅིག་རེད། ད་འདི་འདྲའི་ཅིག་ནས་འགོ་བཙུགས་ནས་འཛམ་གླིང་འདི་སྒང་ལ་ཡ་ད་དཔེ་མཛོད་ཟེར་ཅིག་དར། ཨ་ནི་འདི་ནས་མར་རིམ་པས་བྱས་བྱས་ཅིག་ལོ་རྒྱུས་ཀྱི་བརྒྱུད་རིམ་རིམ་པ་མང་པོ་ཅིག་བརྒྱུད་ནས། ཨ་ནི་ད་ཁོ་ཨ་ནི་རྗེས་སུ་ད་ཁོ་ཅིག་ད་ལྟ་གི་ང་ཚོ་གི་ད་དཀྱིལ་ཤར་གྱི་ལུང་པ་འདིའི་ནང་ལ་ཧ་ཅང་གི་ད་དང་པོ་དང་པོ་དར་ས་དེ་བྱས་ནས། ཨ་ནི་ད་ལྟ་ང་ཚོའི་ཨ་ལེག་ཛན་དར་ཟེར་མཁན་འདིའི་གི་དཔེ་མཛོད་ཆེན་པོ་དེ་ད་ལོ་རྒྱུས་སྒང་དཔེ་སྐད་གྲགས་ཆེན་པོ་རེད། ད་འཛམ་གླིང་སྒང་ལ་དཔེ་མཛོད་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། འདི་ད་སྤྱི་ལོའི་སྔོན་གྱི་ཕལ་ཆེར་ལོ་400་ཡང་ན་དེ་འདྲ་ཅིག་གོང་གི་རེད། དེའི་སྐབས་ལ་ཡང་ད་དཔེ་ཆ་ཁྲི་ཕྲག་མང་པོ་བྱས། ལྷག་པར་དུ་སྐབས་དེ་དུས་ཀྱི་རྒྱལ་པོ་དེ་ཚོ་གི་དམིགས་ཡུལ་དེ་ད་འཛམ་གླིང་གི་ཤེས་རིག་ཡོངས་རྫོགས་ཚུར་བསྡུ་ཡག་གི་ཁོ་ཚོ་གི་ཐབས་ཤེས་བྱས་བྱས། འོ་ད་དེ་འདྲའི་རིམ་པས་བྱས། ཨ་ནི་དེ་ནས་གཞན་པའི་ད་ཅིག་དམག་འཁྲུག་དང་ཅིག་གི་གནས་ཚུལ་འདྲ་མི་འདྲ་སྣ་ཚོགས་ཀྱི་དབང་གིས་ཨ་ནི་ཁོ་རིམ་པས་རིམ་པས་འགྱུར་བ་ཕྱིན། ཨ་ནི་དེའི་ཕྱིས་སུ་ད་གྷི་རིག་དང་ཨ་ནི་དེ་ཅིག་ད་ལྟ་ང་ཚོ་གི་དེའི་གི་ད་རིག་གཞུང་དང་དེ་ཚོ་ཞེ་པོ་ཅིག་དར། ཨ་ནི་དེ་ནས་ཡུ་རོབ་ལུང་པ་ལ་ཏིན་དང་འདི་ཚོ་གི་ཅིག་བྱས་ནས། ཨ་ནི་ཕྱིས་སུ་ད་ཁོ་རོམ་གྱི་དཔེ་མཛོད་དེ་སྐད་གྲགས་ཆེན་པོ་ཆགས་དུས། ཨ་ནི་དེ་ལ་ཡང་དཔེ་མཛོད་ཆེན་པོ་གཉིས། ལ་ཏིན་གྱི་དཔེ་མཛོད་གཅིག་དང་། ཨ་ནི་དེ་ནས་གྷི་རིག་གི་སྐད་ཡིག་གི་དཔེ་མཛོད་ཆེན་པོ་གཉིས་འདུག་དར་བྱས་ནས་ཧ་ལམ་ལོ་800་འདུག་གནས་པ་རེད། ཡིན་ན་དེའི་རིམ་པས་ད་དམག་འཁྲུག་དང་དེ་ནས་འཛིན་སྐྱོང་མ་ཐུབ་པ་དང་རིམ་པས་རིམ་པས་འོ་འདུག་ཉམས་ཆག་བྱས་བྱས། ད་ཅིག་གི་ང་ཚོའི་གི་འདས་པའི་གི་ལོ་ངོ་སྟོང་ཕྲག་མང་པོའི་སྔོན་ལ་དེ་འདྲ་ཞིག་བྱུང་བ་རེད་ལ། ཨ་ནི་ལྷག་པར་དུ་ད་རྒྱ་གར་ཟེར་བ་རེད་བ། སྐབས་དེ་དུས་ཀྱི་ད་ཏག་ཤི་ལ་ཟེར་མཁན་དེ་བཅོམ་ལྡན་འདས་མ་འཁྲུངས་པའི་གོང་གི་ཧ་ལམ་ལོ་100་ཙམ་གྱི་གོང་ལ་ཡ། ཨ་ནི་དེའི་དཔེ་མཛོད་དེ་ཤུགས་ཆེན་པོ་ཅིག་དར་བྱས། ཨ་ནི་དེ་ནས་རིམ་པས་བྱས་ནས་དེ་ད་ཅིག་སྤྱི་ལོའི་དུས་རབས་ལྔ་པ་ཙམ་སླེབས་དུས་ནི་རྩ་བ་ནས་ད་དམག་བརྒྱབ་བྱས་རྩ་བ་ནས་ཉམས་པ་དེ་འདྲ་བྱས། ཨ་ནི་དེ་ནས་ང་ཚོ་རྒྱ་གར་ལ་ཡ་ནཱ་ལེནྡྲ་གི་དེའི་འགོ་བཙུགས་པ་དེ་དེ་ཧ་ལམ་ལོ་800་ཙམ་ཞིག་གནས་མ་ཐུབ་པ་བྱས་བྱས། ད་ནམ་རྒྱུན་ང་ཚོ་ཡོངས་གྲགས་བཤད་བསྡད་པ་དེ་ད་ཟླ་བ་ཟླ་བ་ལ་ཅིག་དཔེ་ཆ་མེད་དྲགས་པའི་གི་ལོ་རྒྱུས་ ཅིག་ཐུབ་པ་གང་དེ་དེ་ནས་ང་ཚོ་སྒྲུང་མང་པོ་བཤད་ཡ་རེད་བ། ལོ་འདི་འདྲ་རེད། ཨ་ནི་སྐབས་དེ་དུས་ཅིག་ད་འགོ་བཙུགས་བྱས་ཨ་ནི་ང་རང་ཚོའི་བོད་ལ་ཆ་བཞག་པ་ཡིན་ན། ད་སྤྱིར་བཏང་གི་བྱས་པ་ཡིན་ན་ང་ཚོའི་སྤྱི་ལོ་400་ཕལ་ཆེར་33་འདྲ་བ་ཅིག་འདི་འདྲའི་སྐབས་ལ་ད་ང་ཚོའི་ཕོ་བྲང་ཡུམ་བུ་བླ་མཁར་ལ་ཡ་ད་ཅིག་གཉན་པོ་གསང་བ་གི་དཔེ་ཆ་འདི་འདྲའི་ཅིག་བྱུང་ནས་འདི་ནས་བྱས་ནས་ང་ཚོའི་ཅིག་ལོ་རྒྱུས་སྒང་ནས་ཅིག་དཔེ་ཆ་དང་དེ་གི་དེབ་ཉར་གི་ལོ་རྒྱུས་བྱུང་། ལྷག་པར་དུ་ད་སྲོང་བཙན་སྒམ་པོ་དུས་རབས་7་པའི་སྐབས་ལ་ཡང་ཅིག་བོད་ལ་ཡི་གེ་བཟོས། འདིའི་གི་སྐུ་ཚེ་སྨད་ཐུབ་པ་ཅིག་ལ་ད་ལྟ་ང་ཚོ་གི་དཀར་ཆག་ཆོས་འབུམ་མ་དེ་ཕལ་ཆེར་སྲོང་བཙན་སྒམ་པོ་མཇུག་ཐུབ་པ་ཅིག་ཕལ་ཆེར་བྱུང་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་དཔང་རྟགས་དེ་ཡོད་མ་རེད། ད་འོ་འདི་བྱས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་ད་དཔེ་དེ་ཤུགས་ཆེན་པོ་བྱས་བྱས། ཨ་ནི་བསམ་ཡས་ལ་ཡང་ད་ང་ཚོ་ལོ་རྒྱུས་ནང་གསལ་བསྡད་ཡག་གི་དཔེ་མཛོད་ཆེན་པོ་གསུམ། རྒྱ་གར་གྱི་ཡིག་ཆ་གི་དཔེ་མཛོད། ཨ་ནི་བོད་པའི། ཨ་ནི་རྒྱ་ནག་གི་དཔེ་དེ་འདྲའི་གི་དཔེ་མཛོད་ཆེན་པོ་གསུམ་བཙུགས་བྱས། ད་དེ་གི་བསམ་ཡས་ལ་ཤུགས་ཆེན་པོ་ཞེ་པོ་ཞིག་གི་དཔེ་མཛོད་ཀྱི་ལམ་ལུགས་དེ་དར་བ་རེད། ཨ་ནི་དེ་ནས་ལྷག་པར་དུ་མངའ་བདག་ཁྲི་རལ་གྱི་སྐབས་ལ་ཡང་ད་ཁོ་ཅིག་འགྱུར་དུ་ཚོ་ཤུགས་ཆེན་པོ་ཞིག་འགོ་བཙུགས་བྱས། ཨ་ནི་དེ་དུས་ད་དཀར་ཆག་གི་ལམ་ལུགས་དང་འགྲོ་ལུགས་འགྲོ་སྟངས་ཚོ་ཧ་ཅང་གི་ཚད་མཐོ་པོ་ཅིག་ཆགས་ཡོད་རེད་ཁོ། འོ་ད་དེ་ནས་མར་རིམ་པས་བྱས་ནས། ཨ་ནི་དེ་ནས་ཡང་ང་ཚོ་བོད་ཀྱི་བཙན་པོ་དེ་ཉམས་ཆག་ཕྱིན། ཨ་ནི་དེ་ནས་བསྟན་པ་ཕྱི་དར་སྐབས་ལ་ཡང་ད་མངའ་རིས་ཀྱི་མཐོ་ལྡིང་ནས་ད་ཐོག་དང་པོ་འགྲོ་བཞིན་རེད། ཨ་ནི་དེ་ལ་ཡང་ད་ཅིག་རྒྱ་གར་ནས་ཚུར་དཔེ་ཆ་གདན་འདྲེན་ཞུ་བ་དང་། ཨ་ནི་མཁས་པ་མང་པོ་ཅིག་འཛོམས་ས་དང་། ཨ་ནི་ཅིག་ཡིག་སྒྱུར་གྱི་ལས་ཀ་མང་པོ་བྱེད་ས་དེ་ནས་འགོ་བཙུགས་བྱས། ཨ་ནི་དེ་ནས་མར་རིམ་པས་བྱས་ནས། ཨ་ནི་བྱས་ནས་ཨ་ནི་ད་ང་ཚོ་དེ་ས་སྐྱའི་སྒོམ་རུམ་གྱི་དཔེ་མཛོད་ལ་སོགས་པ་ད་དེ་ནས་རིམ་པས་བྱས་ནས་ཡང་མང་པོ་ཞིག་དར་བ་རེད། ཡང་དེ་ནས་བྱས་ནས་མར་ཡོང་ནས་ད་ཕག་གྲུའི་སྐབས་དུ་བ་ལ་ད་ང་ཚོ་མང་པོ་གནས་ཚུལ་མང་པོ་བྱུང་། ཨ་ནི་ལྷག་པར་དུ་ད་དགའ་ལྡན་ཕོ་བྲང་གི་སྐབས་ལ་ཡང་ཨ་ནི་ཅིག་པོ་ཏ་ལའི་གི་ནང་ལོགས་ལ་ད་ཡིག་ཆ་ཞེ་པོ་ཅིག་ཉར་ཚགས་བྱེད་ཡག་གི་ལུགས་སྲོལ་དེ་དང་པོ་འགོ་བཙུགས་རེད། ཨ་ནི་དེ་ནས་རྒྱལ་དབང་ལྔ་པའི་གི་ད་ལྟ་གི་གནས་བཅུ་ལྷ་ཁང་དང་མུ་ཁང་ལྷ་ཁང་གཉིས་ཀྱི་ནང་ལོགས་ལ་ཡང་སྐབས་དེ་དུས་ཀྱི་ཡིག་ཆ་ཕོན་ཆེན་པོ་ཞེ་པོ་ཅིག་ཡར་བསྡུས་ནས། ཨ་ནི་འདི་དཀར་ཆག་ཡོད་རེད་དོ་འདུག་སེ་བྱས། ཨ་ནི་དེ་ནས་མར་རིམ་པས་བྱས་ནས་ཨ་ནི་མདོ་སྟོད་སྨད་ཀྱི་ཕྱོགས་ལ་སླེབས་དུས་ད་སྡེ་དགེ་པར་ཁང་ལ་སོགས་པའི་ཨ་ནི་མདོ་སྨད་ཀྱི་བླ་བྲང་བཀྲ་ཤིས་འཁྱིལ་དུ་བ་ལ་ད་དཔེ་མཛོད་ཆེན་མོ་ཧ་ལམ་དཔེ་ཆ་ཁྲི་དྲུག་བདུན་དེ་འདྲའི་གི་ཉར་ཚགས་དེ་འདྲ་བྱས་བྱས་ཡང་ད་ཅིག་དུས་ད་ལྟ་བར་དུ་ང་འདུག་སེ་ང་ཚོ་ཅིག་འགྲོ་རེད། ད་ཁོ་ལོ་རྒྱུས་ཀྱི་བརྒྱུད་རིམ་འདི་སྒང་ནས་ད་འདི་ཅིག་ག་རེ་བྱེད་དགོས་རེད་ཟེར་ན། ད་རྡོག་རྡོག་ཞུས་པ་ཡིན་ན་ཨ་ནི་མི་རབས་གོང་མ་ཚོས་ཀྱི་དཀའ་ལས་བརྒྱབ་བཞག་པ་དང་འདི་ཅིག་གི་རྣམ་དཔྱོད་ལས་བྱུང་བའི་ཤེས་ཡོན་འདི་ཅིག་ད་ཡིག་ཐོག་ནས་མི་རབས་རྗེས་མ་ལ་ཁོ་བདག་ཉར་བྱས་ཏེ་ད་གཙོ་བོ་རུ་ཅིག་འདི་རེད་བ། གཉིས་པ་དེ་ད་སྐབས་དུས་ཀྱི་ཅིག་དེབ་ལྟ་ཀློག་བྱེད་ཡ་དང་ད་ཅིག་ལྟ་ངན་དེ་ཚོའི་དགོས་མཁོ་སྒྲུབ་ཡ་ཅིག་རེད། ཡིན་ན་གནའ་སྔ་མོ་དེ་གཙོ་བོ་དེ་ཉར་ཚགས་བྱེད་ཡ་དང་། ལྷག་པར་དུ་དད་ལྡན་གྱི་ཆེད་དུ་ཉར་ཚགས་བྱེད་ཡ་མ་གཏོགས་ཡང་ཁོ་ཅིག་དེང་དུས་ཀྱི་དཔེ་མཛོད་ཀྱི་ལམ་ལུགས་བྱས་ནས་ཅིག་མི་ཚོ་ལ་ལྟ་ཆོག་ཆོག་བཟོ་ཡ་དང་འདི་འདྲའི་གི་འགྲོ་སྟངས་ལམ་ལུགས་འགྲོ་འདི་འདྲའི་ད་ཞེ་པོ་ཅིག་ལོ་རྒྱུས་ཀྱི་ཡིག་ཚང་ནང་ལོགས་སྐད་མི་འདུག་ད་ངས་ཞེ་པོ་ད་སྐད་ཤེས་ཀྱི་མེད། ཡིན་ན་ང་རང་འདི་འབུམ་རམས་པ་འདི་དཔེ་མཛོད་རིག་པའི་སྒང་ལ་འདོན་པ་སོང་ཙང་འདི་རྗེས་ལ་ད་སློབ་སྦྱོང་ལ་ཆ་ཚང་བྱེད་མྱོང་ཡོད་གོ། འདི་འདྲ་སོང་ཙང་འདིའི་གི་བརྒྱུད་རིམ་ནང་ལ་ལྟ་དུས་དཔེ་མཛོད་ཀྱི་འཛིན་སྐྱོང་ལམ་ལུགས་འདི་ད་ང་ཚོ་ལ་ཚད་ལྡན་ཅིག་མེད་པ་ར་ཅིག་གསལ་བོ་རེད། འདི་ཅི་རེད་ཅིག་ཏོག་ཙམ་ད་ས་བཅད་མ་མཐོང་ཙམ་ཅིག་ཏོག་ཙམ་ད་ཡོད་རེད། ལྷག་པར་དུ་ལོ་རྒྱུས་ཀྱི་ཡིག་ཚང་ལ་བལྟས་པ་ཡིན་ན་དཔེ་མཛོད་ཀྱི་འཛིན་སྐྱོང་ལམ་ལུགས་ཀྱི་ཅིག་ཡིག་ཆ་བཟོས་བཞག་པ་ཡོད་པ་དེ་ཀུན་མཁྱེན་འཇིགས་མེད་དབང་པོ་གི་གསུང་འབུམ་ནང་ལོགས་ལ་ཅིག་ཐོན་གྱི་ཡོད་རེད། ཨ་ནི་དེའི་ད་ལྟ་ཀིརྟི་བློ་བཟང་འཕྲིན་ལས་ཀྱི་བཀའ་ཡིག་ཅིག་གི་ནང་ལ་ཅིག་འདུག་ད་ཅིག་དཔེ་ཆ་ཡར་བཏང་དང་ལམ་ལུགས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་། འདི་གི་མ་རྩ་གི་དཔེ་ཆ་བཙུགས་སྟངས་དང་འགྲོ་ལུགས་འགྲོ་སྟངས་ལ་སོགས་པའི་འོ་དེ་འདྲའི་གི་མ་གཏོགས་ང་ཚོའི་གི་ལོ་རྒྱུས་ཀྱི་ཡིག་ཚང་ག་ཚོད་ཚད་པའི་ནས་ཅིག་དཔེ་མཛོད་ཀྱི་འཛིན་སྐྱོང་གི་ལམ་ལུགས་དེ་ག་འདྲས་བདག་པོ་རྒྱབ་དགོས་མིན། ག་འདྲས་ཅིག་མི་ལ་གཡར་དགོས་ཀྱི་ཡོད་མེད་འདི་ཚོའི་ཞེ་དྲག་ཁ་གསལ་བོ་ར་དེ་འདྲས་གང་ཡོད་མ་རེད། ད་ཅིག་གི་དཔེ་ཆ་གཡར་དུས་དཔེ་ཆ་གི་ཅིག་གི་དབུ་གི་དཔེ་ཤོག་བུ་དེ་མ་གཡར་བ་བྱས་བྱས། ཨ་ནི་དེ་ནས་གཞན་པ་དེ་གཡར་ཡག་གི་ལུགས་སྲོལ་འདྲ་ཅིག་བཤད་ཀྱི་འདུག་གོ། ཅིག་དུས་ད་ནང་ཚོ་དཔེ་ཆ་དབུ་མ་ཚང་ཅིག་མང་པོ་ཡོད་པ་དེ་ཚོ་ཕར་མ་སྤྲད་པ་བྱས་ནས་ཡག་པོ་འདུག་སེ་ལྷག་བསྡད་པ་འདི་འདྲའི་གི་སྒྲུང་མང་པོ་བཤད་ཡོད་རེད་མ་གཏོགས་ཅིག་འཛིན་སྐྱོང་གི་ལམ་ལུགས་འདི་འདྲའི་ཞེ་དྲག་ཡོད་མ་རེད། ད་དེ་ནས་ལྷག་པར་དུ་ད་59་གི་ད་ང་ཚོ་གི་དཀའ་ངལ་ཆེན་པོ་དེ་འཕྲད་ནས་ཨ་ནི་ང་ཚོ་བཙན་བྱོལ་ལུང་པར་འབྱོར་བྱས། ཨ་ནི་གཞི་ནས་ད་ང་ཚོ་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཀྱི་འགོ་བཙུགས་བྱས། ཨ་ནི་དེ་ནས་ཝཱ་ར་ཎ་སི་དཔེ་མཛོད། དེ་ནས་ད་རིམ་པས་བྱས་བྱས་ཨ་ནི་ང་ཚོ་གི་དགོན་པ་རེ་རེ་ཚོགས་པ་རེ་རེ་ལ་ད་དཔེ་མཛོད་ཆེ་ཆུང་ལ་མ་ལྟོས་པའི་རེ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 ་བཙུགས་རེད། ཡིན་ན་ཡང་ད་དེའི་གི་འཛིན་སྐྱོང་ལམ་ལུགས་དེ་ད་རྣམ་པ་ཚོས་མཁྱེན་གསལ་རེད་བ། ཁོ་ག་འདྲའི་རུ་ཆགས་བསྡད་ཡོད་མེད། འདི་འདྲ་སོང་ཙང་ད་ད་འདིའི་གི་ལས་གཞི་འདི་ད་ང་ཚོའི་གི་དེང་དུས་ཀྱི་འཕྲུལ་ལས་ཅན་དང་ཨ་ནི་ལྷག་པར་དུ་དཔེ་མཛོད་གཅིག་གི་དྲ་རྒྱ་བཟོས། ད་དཔེ་ཆ་འདི་ལམ་ལུགས་འདི་ཅིག་ཆ་ཚང་བཟོ་དགོས་ན་འགྲོ་སོང་མི་ཆ་འདི་དུས་ཚོད་ཧ་ཅང་མང་པོ་ཞིག་འགོར་གྱི་ཡོད་རེད། ད་ང་རང་ཚོ་ཚང་མ་མཉམ་འབྲེལ་བྱས་ནས་གཅིག་བཟོས་པ་ཡིན་ན་ཨ་ནི་ལས་སླ་པོ་ཡོད་པ། ཨ་ནི་ཚང་མ་མཉམ་འབྲེལ་ཆགས་ཀྱི་ཡོད་པ། ཨ་ནི་མ་འོངས་པ་ལ་དེ་ལག་ཐོག་ལ་ཡང་སེམས་ཁྲལ་མེད་པ། ཨ་ནི་དེའི་མ་འོངས་པ་ལ་ད་གང་ང་ཚོས་ཅིག་བདག་པོ་རྒྱག་མཁན་དེ་ད་དངུལ་ཁང་འདྲ་བོ་མ་སོང་ན་ཁོ་སོ་སོ་གི་དཔེ་ཆ་གང་ཡོད་པ་བདག་དབང་ད་སོ་སོའི་རེད། དེ་ཡིན་ན་ཡང་བདག་པོ་རྒྱག་མཁན་དེ་བོད་མིའི་སྒྲིག་འཛུགས་ཀྱིས་བརྒྱབ་པ་ཡིན་ན། གཞན་པ་ང་ཚོ་ག་རེ་ལབ་པ་ཡིན་ན་བཙན་བྱོལ་ནང་ལོགས་ལ་བོད་པ་དང་འབྲེལ་བའི་ད་ཅིག་གི་གཞུང་ཡིན་ན་རེད། ཚོགས་པ་ཡིན་ན་རེད། ཆེས་བརྟན་ཤོས་དེ་སུ་རེད་ཟེར་ན་བོད་མིའི་སྒྲིག་འཛུགས་ཡིན་དགོས་བྱེད་ཀྱི་རེད་པ་ཁོ། འདི་བྱེད་དུས་ད་དེ་བརྟན་ཤོས་དེ་ཡིན་པ། འདི་ཅིག་ཡང་འཛིན་སྐྱོང་བྱེད་ཡ་ལ་འགྲོ་སོང་མང་པོ་བཏང་དགོས་རེད། ད་གོ་རིམ་པས་ཅིག་ང་ཚོས་གསོས་ཚར་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ལྷག་པར་དུ་དཔེ་མཛོད་ཟེར་མཁན་ད་མུ་མཐུད་ནས་ཡར་རྒྱས་འགྲོ་བཞིན་པའི་དངོས་པོ་ཅིག་རེད་མ་གཏོགས་དེ་ནི་ཁོ་ལས་ཀ་དེ་ནི་མཚམས་ཆད་འགྲོ་བ་དེ་འདྲ་མ་རེད་ཁོ། འདི་འདྲ་སོང་ཙང་ད་དེ་རྒྱུན་མཐུད་ནས་འགྲོ་དགོས་པའི་ལས་ཀ་ཅིག་ཡིན་དུས། ད་ལྟ་ང་ཚོ་ད་གཙོ་བོ་ཆོས་རིག་ལས་ཁུངས་ཐུགས་འགན་བཞེས། དེ་ནས་ད་ང་རང་ཚོ་དཔེ་མཛོད་ཡོད་དོ་ཅོག་གི་མཉམ་འབྲེལ་བྱས་ནས་ཤུགས་ཀྱིས་བརྒྱབ་པ་ཡིན་ན། ང་ཚོ་གི་ཁ་རྒྱུན་ལ་ཡོད་བསྡད་པ་དེ་ད་མང་པོ་བཅག་ན་སྡོང་པོ་ཡང་ཟེར་ཡ་དེ་ཁོ་ལས་སླ་པོ་ཅིག་ལྷག་པར་དུ་ད་ང་ཚོ་གི་བོད་ཀྱི་དེང་སང་ད་རྒྱ་ནག་འདྲ་བོ་ཆ་བཞག་པ་ན་ད་བོད་ཀྱི་སྐད་ཡིག་རིག་གཞུང་རྩ་མེད་བཏང་ལ་ད་ཁོ་ཐབས་ཇུས་ག་རེ་འཐེན་ཆོག་འཐེན་དགོས་རེད་པ། ད་དུང་ཡང་བསྐྱར་གོམ་པ་ཅིག་བརྒྱབ་པ་ཡིན་ན་ག་རེ་ཆགས་ཀྱི་རེད། ད་ལྟ་ཡོད་དེ་ངས་རྒྱུ་ཆ་དེ་ཚོ་ཨ་ནི་བགོ་བཤའ་བརྒྱབ་ཚར་བའི་ཉིན་མོ་དེ་ཨ་ནི་དཔེ་དཀའ་ངལ་ཆེན་པོ་ཆགས་ཚར། ད་འདི་འདྲའི་སོང་ཙང་ད་ང་རང་ཚོས་གཅིག་དེ་གཅིག་བོད་ནང་ལོགས་ཀྱི་རྒྱུ་ཆ་ཡིན་པ་ནི་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་རྒྱུ་ཆ་དེ་ད་དེ་ཅིག་ཆ་ཚང་ཡག་པོ་ཅིག་རུག་རུག་བཟོ་ཡ་ཉར་ཚགས་བྱེད་དགོས་ཡ། ཨ་ནི་དེ་རྗེས་ད་ད་ལྟ་གི་འཕྲུལ་ལས་དེ་འདྲ་བརྒྱུད་བྱས་ཨ་ནི་གཅིག་ཀློག་མཁན་དེ་བྱས་ལ་ཡ་ད་དགོས་མཁོ་ཡོངས་སུ་རྫོགས་པ་ཞིག་སྐོང་ཐུབ་ཡ། ཨ་ནི་དེ་ང་རང་ཚོ་མིའི་གྲངས་ཀ་ཉུང་ཉུང་ཅིག་ཡིན་པས་ནི་གལ་སྲིད་བཙོང་དགོས་ཀྱི་ཡོད་ནའི་དེའི་སྤྱི་ཚོགས་དེ་ནང་ལ་ལམ་སང་ཁོ་མི་གཅིག་གི་ཧ་གོ་ཆོག་ཆོག་ཅིག་རེད་བ། དེབ་བཙོང་ཡ་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། ཨ་ནི་གཅིག་གི་སྤྱི་ཚོགས་ཞབས་ཕྱི་སྒྲུབ་ཀྱི་ཡོད་པ་ཡིན་ནའི་རེད། འོ་ད་གང་ལྟར་འདིའི་ལམ་ལུགས་དེ་ཅིག་ཆ་ཚང་བ་ཅིག་ཡོང་ཡ་གི་དོན་དག་ལ་ད་ང་རང་ཚོ་དེ་ལས་འཆར་དེ་འདུག་སེ་འགོ་བཙུགས་ནས་ད་ལྟ་དེ་ཚོགས་འདུ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་རྩ་བའི་གི་ད་དེ་གི་ང་ཚོས་རིམ་པས་མ་རྣམ་པ་ཚོས་ངོ་སྤྲོད་ཞུ་གི་རེད། དེ་གཅིག་མཉེན་ཆས་བཟོ་དགོས་ཡ་དེ་བྱས་ད་མང་ཆེ་བ་དེ་ཕར་ཧ་ལམ་ཧ་ལམ་གྲུབ་འགྲོ་གི་རེད། ཁོ་རིམ་པ་གཅིག་དེ་ད་དེའི་རྒྱབ་ལོགས་ལ་མིས་བཟོས་རིག་ནུས་བསྒར་ནས་ཡང་ཁོ་ལས་སླ་པོ་བཏང་ཡ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་ཁོ་རིམ་པ་གཉིས་པ་གཅིག་རེད། དེ་བྱས་ཡོང་དུས་ད་ཁོ་བཟོས་བཞག་པ་འགྲིག་གི་ཡོད་མ་རེད། འདི་ནང་བླུག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཧ་ལམ་འདུག་སེ་བལྟས་པས་ན་ང་ཚོའི་བཙན་བྱོལ་རང་ནས་པར་སྐྲུན་བྱས་བཞག་པའི་དེབ་1000་ལྷག་ཚད་ས་མ་རེད། ཅིག་ང་རང་ཚོགས་སྡེ་ཆེ་ཆུང་རྣམ་པ་ང་ད་འདི་ཅིག་ཆ་ཚང་བ་ཅིག་ང་རང་ཚོ་གི་ཚུར་རུག་རུག་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། མདོར་བསྡུས་ན་ང་རང་ཚོ་རྣམ་པ་ཚོས་ངས་འདི་འདྲའི་དྲན་གྱི་ཡོད། ད་རྣམ་པ་ཚོས་འདི་དགོངས་པ་བཞེས་ན་ཡག་པོ་ཡོད་རྒྱུ་རེད་བསམ་གྱི་འདུག་ད་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ལབ་ནའི་འདྲ། ཅིག་བོད་མི་རིགས་ལ་ཞབས་འདེགས་ཞུས་ཟེར་ལབ་ནའི་འདྲ། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་ཟེར་ནའི་འདྲ། གང་ལྟར་ང་ཚོའི་ད་ལྟ་འདི་ནང་ལ་ཡོད་དེ་ངས་ང་ཚོའི་གི་ལས་འགན་དེ། བོད་ཀྱི་གཞིས་ཆགས་ཀྱི་རིག་དངོས་དེ་ང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན། དེ་བོད་མི་རིགས་ཀྱི་རྩ་དོན་འདི་རེད། དངོས་གནས། འདི་ནི་ག་རེ་ཟེར་དགོས་རེད། བོད་མི་རིགས་ལ་ཞབས་འདེགས་འདི་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་རྒྱུ་འདི་རེད། དེ་མ་གཏོགས་ང་ཚོ་ཚང་མ་ལ་ཡར་མར་རྒྱུགས་བསྡད་ཡོང་གི་མ་རེད་བ་ཁོ། དེ་བྱེད་དུས་ད་ལྟ་ང་རང་ཚོ་འདི་ཡོད་དེ་ངས་མི་འདི་བྱེད་ཀྱི་ཤུགས་རྒྱབ་བྱས། དངོས་གནས་དྲང་གནས་ཀྱི་བོད་ཀྱི་གནའ་བོའི་ཤུལ་བཞག་གི་རིག་གནས་འདི་རེད། དེང་དུས་ཀྱི་མཁས་པ་ཚོས་བརྩམས་བཞག་པ་ཡིན་ན་རེད། ད་ཕྱོགས་ལས་གང་ཞིག་ལས་མེད་ན་ཡང་འདི་བྱས་ང་ཚོས་བདག་པོ་ཡག་པོ་ཞིག་རྒྱབ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲའི་སོང་ཙང་རྣམ་པ་ཚོ་གིས་ཡང་ཁོ་ཅིག་སོ་སོའི་གི་དགོན་པ་དང་ཡང་ན་དེའི་གི་ཕྱོགས་གཏོགས་གཅིག་པུ་མ་ཡིན་པ་ཅིག་སོ་སོའི་གི་འབྲེལ་ཡོད་ཅིག་བོད་ཕྱི་ནང་ཧི་མ་ལ་ཡའི་རི་རྒྱུད་ད་ས་ཆ་ག་བ་ཅིག་ལ་གནས་ག་བ་ཅིག་ལ་ང་ཚོའི་བོད་ཀྱི་དཔེ་ཆ་ཅིག་ཡོད་པ་ཡིན་ན་ཚུར་རུག་རུག་བཟོ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ད་འདིས་ང་ཚོའི་ཚོར་བ་དང་སེམས་ཤུགས། ཨ་ནི་དེ་བྱེད་འདོད་ཀྱི་འདུན་པ་འདྲ་ཞིག་མེད་པ་ཡིན་ན་རེད་བ། ཨ་ནི་ང་ཚོ་དེ་སོ་སོ་སོ་གི་ས་ཆ་རྐུབ་བཀྱག་བཀག་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་གོ། འདི་སོང་ཙང་ད་འདིའི་ཤུགས་རྒྱབ་པ་ཡིན་ན་དངོས་གནས་ང་ཚོ་བོད་མི་རིགས་ཀྱི་རྩ་དོན་ཟེར་ན་དེ་ལྷག་ཙམ་100%མེད་རེད་ད་རེད་བ། མཐར་གཏུག་ཡག་གི་ད་ཧ་ཅང་གི་ང་ཚོ་བོད་པ་ལ་ངོམ་ཡག་ཡོད་ན་མེད་ན་སོ་སོའི་རིག་གཞུང་དང་ཨ་ནི་ཆོས་ལུགས་ལྟ་གྲུབ་དེ་ནི་ད་ཅིག་རིག་པའི་གནས་10་གིས་མཚོན་པའི་འདི་ཅིག་རེད་མ་གཏོགས་གཞན་པ་ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཅིག་ངོམ་ཡག་ཡོད་མ་རེད་ལ། བདག་པོ་རྒྱག་ཡག་ཟེར་ཡག་གལ་ཞེ་པོ་ཞེ་པོ་གལ་ཡོད་མ་རེད་བ། ད་ང་ཚོ་ད་འདི་ཅིག་ཁ་འཐོར་བ་འཕྲོ་བརླག་འགྲོ་བ་རེད་བ། དཔེར་ན་ད་ལྟ་འདྲ་བ་ངའི་འབྲེལ་ཡོད་མང་པོ་ཞིག་གིས་ཅིག་དཔེ་མཛོད་དེ་ཚོ་བྲིས་པས་ན་དཔེ་མཛོད་སོ་སོའི་གི་པར་སྐྲུན་བྱས་བཞག་པ་འདི་ཅིག་ད་ག་བ་ག་བ་ཡོད་མེད་ཧ་མ་གོ་བསྡད་ཅིག་རེད་བ། ད་ལོ་15 20 30་ཨ་འདྲ་འགྲོ་ཡི་ཤོག་གུ་དེ་དེ་ཚང་མ་བརླག་བསྡད་མཁན་བཟོ་འདྲ་ཞིག་བྱེད་དུས། ཧ་ཅང་གི་ཕངས་པོ་རེད་གོ། དེ་འདྲ་སོང་ཙང་ད་རྣམ་པ་ཚོ་དངོས་གནས་ངས་ཤོད་དགོས་པ་འདི་རེད། ད་ང་ཚོ་ཚོར་བ་ཡོད་པ་ཞིག་གི་སྒང་ནས་རེད་བ། འདི་བྱས་པ་ལ་སོ་སོའི་དངོས་གནས་ད་ལྷག་པར་དུ་ང་ཚོ་དེ་མང་ཆེ་བ་སྐུ་ཞབས་རེད། ལྷག་པར་དུ་ད་གཞན་དོན་སྒྲུབ་ཟེར་ཏེ་གཞན་དོན་སྒྲུབ་པའི་ཡན་ལག་ཟེར་ཏེ་ང་ཚོའི་རྐང་པ་ལག་པ་གཟུགས་པོ་གི་ཅོག་ཙེ་ཅིག་གི་སྒང་ནས་ཞབས་འདེགས་སྒྲུབ་པ་རེད་མ་གཏོགས་བསམ་བློ་བཏང་ཡ་གཅིག་པོ་གིས་འགྲིག་གི་མ་རེད་བ། ད་གོ་འདི་བྱེད་དུས་ད་ང་ཚོས་ག་རེ་སྐྱོ་གི་རེད། ད་འདི་ཚོ་ང་ཚོས་བྱས་ན་སྐྱོ་གི་རེད། ད་ཐུབ་གི་རེད། འཇོན་གི་རེད། རེད་བ། ད་འཇོན་རྒྱུ་དེ་མ་བྱས་ནས་ཨ་ནི་ཁ་ནས་སེམས་ཅན་ཐམས་ཅད་ལམ་བསྟན་ཏེ་ཡག་པོ་ད་ཡིན་རྒྱུ་རེད་དེ། འདི་གི་དངོས་གནས་གཞན་དོན་སྒྲུབ་པའི་ཡན་ལག་ཡག་པོ་ཞིག་ཆགས་ཀྱི་ཡོད་དམ་མེད་རེད་བ་ཡ། ཨ་ནི་དེ་བྱེད་དུས་ང་ཚོ་འདི་ཀུན་སློང་དང་ལྷག་བསམ་གྱི་རྩིས་ཟིན་པའི་སྒང་ནས་ཕྱག་ལས་གནང་པ་ན་དཀའ་ལས་འཕྲད་ཀྱི་མ་རེད། དངོས་གནས་ལས་ཀ་སྤྲོ་པོ་ཡོང་གི་རེད། ལས་དོན་འགྲུབ་ཀྱི་རེད། དེ་འདྲ་སོང་ཙང་ངས་ད་ང་རང་ཅིག་འདི་གི་ལས་འཆར་འདི་གི་ཅིག་རྩ་བའི་ཅིག་སློབ་སྟོན་འདྲ་བོ་བྱེད་མཁན་དང་ལས་ཀ་འགན་འཁྱེར་མཁན་གྱི་ཕྱོགས་གཅིག་རེད། འདི་འདྲའི་སོང་ཙང་རྣམ་པ་ཚོ་ལ་ཡ་འདི་འབོད་སྐུལ་ཞུ་ཡ་ད་གཙོ་བོ་དེ་ད་ང་ཚོས་ཞུ་ཡ་འདི་འདྲའི་ཅིག་ཡིན། འདི་འདྲའི་ཅིག་གི་བསམ་བློ་དང་ཀུན་སློང་ག་དེ་འགྲོ་བས་ན་ང་ཚོ་ལས་སླ་པོ་ཅིག་གི་དངོས་གནས་མ་འོངས་པ་ལ་ང་ཚོ་བོད་ལ་ལོག་པ་ཅིག་བྱུང་བས་ན་དངོས་གནས་དྲང་གནས་བཙན་བྱོལ་ནང་གི་མི་དེ་ཚོ་གི་ཤེས་ཡོན་རིག་གཞུང་སྒང་ལ་ག་འདྲས་ཅིག་ཐུགས་འགན་བཞེས་འདུག་ག་འདྲས་ཅིག་བྱེད་འདུག་ཟེར་ཡ་དེ་ད་མངོན་གསལ་དོད་པོ་ཞིག་སྟོན་ཡ་ཡོད་རེད། འདི་འདྲ་བོ་ཅིག་མེད་པ་ཡིན་ན་ནི་མི་མཁས་པ་ག་ཚོད་ཡོད་ནའི་ལོ་80་སླེབས། 90་སླེབས། འདི་ནས་རིམ་པས་རྫོགས་འགྲོ་གི་རེད་པ། ད་དཔེར་ན་ལོ་50་གི་རྗེས་ལ་ཧ་ལམ་ང་ཚོ་མང་ཆེ་བ་རྫོགས་ཚར་ད་རེད་པ་ཡ། དེའི་ཕྱིར་ད་ལྷག་རྒྱུ་དེ་ག་རེ་ལྷག་དགོས་ཟེར་ན་ད་ལྟ་གི་ང་ཚོའི་དཔེ་ཆ་ནང་བྲིས་བཞག་པ་འདི་རྗེས་རེད་མོ། འདི་རྗེས་ཀྱི་ཁ་གྲག་གི་རེད་མ་གཏོགས་གཞན་ང་ཚོ་རེ་རེ་ལ་དུ་བ་ལ་རྩད་གཅོད་ཐེངས་ཀྱི་ད་འདི་འདྲའི་ཡོད་ཁོ་ར་མ་རེད། འདི་འདྲའི་སོང་ཙང་ད་འདིའི་སྒང་ལ་ཡང་རྣམ་པ་ཚོས་དངོས་གནས་ཐུགས་འགན་བཞེས་དགོས་པ་དང་ཚོར་བ་ཡོད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། རེད་པ། འདི་མིན་པའི་ང་ཚོ་བོད་ཀྱི་རྩ་དོན་ཟེར་མཁན་ཞེ་པོ་ཞེ་པོ་དེ་ང་ཚོས་ད་ལྟ་འདི་ནང་ལ་ཡོད་མཁན་དེ་གཞན་པ་ལ་སྒྲུབ་ཡ་དེ་ངས་སྐད་ཡོད་དྲན་གྱི་མི་འདུག་རེད་པ། འདི་འདྲའི་སོང་ཙང་ད་ངས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་རྣམ་པ་ཚོ་ལ་དེ་གཅིག་ཞབས་སྐུལ་ཅིག་ཞུ་སྙིང་འདོད་སོང་བ། འདི་གཅིག་རེད། འདི་ནས་ད་རིམ་པས་ད་ང་ཚོས་གཅིག་གི་དེ་འགྲོ་ལུགས་འགྲོ་སྟངས་དང་དེ་ནས་ག་རེ་ག་རེ་བྱས་ཡོད་མེད་དེ་བརྒྱུད་ནས་རིམ་པས་བྱས་ནས་ང་ཚོས་ངོ་སྤྲོད་ཞུ་གི་རེད། ངས་ཞུ་ཡ་དེ་འདི་འདྲ་ཅིག་ཡིན། ཐུགས་རྗེ་གནང་། བསིལ་ལྡན་ལྗོངས་ཀྱི་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་པའི་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། འཇིག་རྟེན་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འཛམ་གླིང་སྐྱེ་འགྲོ་སྤྱི་དང་ལྷག་དོན་བོད་མིར་ཐུགས་བརྩེ་བ་ཆེན་པོས་མགོན་སྐྱབས་དང་དབུ་ཁྲིད་ལམ་སྟོན་མཛད་དང་མཛད་བཞིན་པའི་བཀའ་དྲིན་རྣམས་ཡིད་ལ་དྲན་ཞིང་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་རིང་འདི་ག་དབུས་སྣེ་ལེན་ཁང་གི་ཚོགས་ཁང་ནང་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེའི་ཚོགས་ཆེན་ཐེངས་གསུམ་པར་ཕེབས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་སྨོན་ལམ་མཆོག་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་བསྟི་གནས་ཁང་གི་སློབ་དཔོན་ཆེན་མོ་འབུམ་རམས་པ་སྤེན་པ་རྡོ་རྗེ་མཆོག། རྡ་ས་བོད་ཀྱི་ཐེབས་རྩའི་འགན་འཛིན་ཤེས་རབ་འོད་ཟེར་ལགས། དེ་བཞིན་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ཚོགས་མི་ཚོགས་བཅར་བ་རྣམས་དང་འབྲེལ་ཡོད་ལས་བྱེད་ཡོངས་ལ་ཐོག་མར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་དང་ང་རང་སྒེར་གྱི་ངོས་ནས་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། བོད་དེ་ལོ་རྒྱུས་དང་དངོས་ཡོད་གཉིས་ཀ་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན། ཕྱི་ལོ་1949 50འི་ལོ་ནས་རྒྱ་དམར་གཞུང་གིས་བོད་ལ་བཙན་འཛུལ་གྱིས་ཕྱི་ལོ་1959འི་ལོ་བར་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་སུ་གཞི་རྒྱ་ཆེ་བའི་འཕྲོག་བཅོམ་དང་གཏོར་བཤིག་དམར་གསོད། ཁོར་ཡུག་འབག་བཙོག་དང་ཁོར་ཡུག་གཏོར་བཅོམ། གཏེར་ཁ་སྔོག་འདོན། ཕྱི་ལོ་2000་ནས་2025་བར་ཞིང་པ་དང་འབྲོག་པ་ས་ཡ་3་དང་ཚེག་36་བཙན་གྱིས་གནས་སྤོས། བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་མུ་གེ། བོད་མི་ས་ཡ་1་དང་ཚེག་2་རྐྱེན་ལམ་དུ་བཏང་ཡོད་པ་རེད། བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་རྩ་གཏོར་བཏང་བ། དགོན་པ་གྲངས་6000་ལྷག་གཏོར་བཤིག། མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭའི་ནང་ལ་ད་ཆ་བོད་ཕྲུག་ས་ཡ་1་ལྷག་བཙན་འཇུག་བྱེད་བཞིན་པ། བོད་ནང་ལ་སྒེར་གྱི་སློབ་གྲྭ་དང་དགོན་པའི་སློབ་གྲྭ་ཁག་བཙན་གྱིས་སྒོ་བརྒྱབ་བཞིན་པ། ཕྱི་ལོ་2019་ཕྱི་ཟླ་5་པ་ཙམ་ནས་རྒྱ་དམར་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་བོད་དང་ཤར་ཏུར་ཀི་སི་ཐན་གཉིས་ཀྱི་ནང་ལ་མི་ཡི་རིགས་རྫས་གྲོང་ཚོ་བྱས་ནས་སྡེབ་ལ་བསྡུ་རུབ་བྱེད་བཞིན་པ། ཕྱི་རྒྱལ་རང་དབང་ལུང་པའི་ནང་ཡོད་པའི་བོད་མིར་རྒྱལ་མཚམས་བརྒལ་བའི་དྲག་གནོན། ང་ཚོ་རྒྱལ་ཁབ་དང་མི་རིགས་ལ་ད་བར་འཕྲད་མ་མྱོང་བའི་གོད་ཆག་སྣ་ཚོགས་འཕྲད་དང་འཕྲད་མུས་རེད། དོན་དམ་བོད་མི་རྒྱ་མི་དང་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ནས་བོད་ཅེས་པ་མེད་དུ་བཟོ་རྒྱུའི་ཐབས་ཇུས་སྣ་ཚོགས་བྱེད་བཞིན་པ་རེད། རྒྱ་དམར་གཞུང་གི་བྱེད་སྟངས་དེ་རིགས་ལ་འུ་ཐུག་ཐབས་ཟད་ནས་བོད་ནང་ཞི་བའི་ངོ་རྒོལ་རིམ་པ་བྱུང་ཡོད་པ་དང་། ལྷག་དོན་2009་ནས་ར་སྤྲོད་བྱུང་བའི་དཔའ་བོ་དཔའ་མོ་157་རང་ལུས་མེར་སྲེག་བཏང་དགོས་བྱུང་བའི་ཐབས་སྐྱོ་བའི་གནས་སྟངས་བྱུང་ཡོད། འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། རྒྱ་ནག་དམར་གཞུང་གིས་བོད་འདི་འཛམ་གླིང་ནས་ནག་བསུབ་གཏོང་ཐུབ་ཡོད་པ་མ་རེད། བོད་དོན་བདེན་མཐའ་མ་གསལ་བར་དུ་བོད་ཀྱི་ཡུལ་མི་གཅིག་ཡིན་ཕྱིན་ཆད་བཅའ་ཁྲིམས་རིན་པོ་ཆེས་བསྐུར་བའི་ལས་འགན་རྣམས་མི་རེ་ངོ་རེ་ནས་ སྒྲུབ་དགོས་པ་སྨོས་མེད་རེད། བཙན་བྱོལ་ནང་ལ་སྦག་ས་ཆོས་སྒར་ནས་དབུ་བཙུགས་ཏེ་རྒྱ་བལ་འབྲུག་གསུམ་ནང་བོད་ཀྱི་ཆོས་ལུགས་དང་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་སྡེ་ད་ལྟ་མཇལ་རྒྱུ་ཡོད་བསྡད་པ་ཆ་ཚང་དང་ཐོག་མེད་ས་ནས་ཡོད་པ་དང་། ཡོད་པ་དེ་ཕྱི་ནང་མཐུན་རྐྱེན་ཕུན་སུམ་ཚོགས་པ་མཇལ་རྒྱུ་ཡོད་བསྡད་པ་དེ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་བསྟན་བདག་བླ་ཆེན་དང་མཁན་སློབ་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན། ལྷག་དོན་འདས་པའི་མི་ལོ་60་ལྷག་རིང་བོད་ཀྱི་ཆོས་རིག་རྒྱུན་འཛིན་དང་གཅེས་སྲུང་ཐོག་གྲུབ་འབྲས་ཧ་ཅང་བཟང་པོ་ཐོན་ཡོད་པ་དེར་སྙིང་དབུས་ནས་ཡི་རངས་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། འོན་ཀྱང་ད་ཆ་བོད་ཆོས་ལྡན་གྱི་ཞིང་ཁམས་སུ་དེ་སྔོན་གྲྭ་པ་སྟོང་ཕྲག་མང་པོ་སློབ་གཉེར་གནང་སའི་གདན་ས་གྲྭ་ཚང་མ་དགོན་རྣམས་རྒྱ་དམར་གཞུང་གི་འགྲེམས་སྟོན་ཁང་ལྟ་བུ་བཟོས་ཡོད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཞབས་རིམ་གསོག་སྒྲུབ། བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱི་བརྟན་བཞུགས། བོད་མིའི་ཆོས་ཚོགས། གཞུང་ཆེན་རིས་མེད་བགྲོ་གླེང་། གཞུང་ཆེན་རིགས་གཅིག་རྐང་འཛིན། ནང་པའི་ལྟ་གྲུབ་ངོ་སྤྲོད། བོད་ཀྱི་གྲངས་འཛིན་དཔེ་མཛོད། གནས་སྐོར་མཉེན་ཆས། ཞལ་འདོན་མཉེན་ཆས། སློབ་ཡོན་གསོ་བའི་ལས་གཞི་དང་ལས་འཆར་མང་པོ་སྤེལ་བཞིན་ཡོད། དེ་དག་ལས་ད་རིང་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་ཡི་ངོ་སྤྲོད་མདོར་བསྡུས་ཞུས་ན། ད་གང་ལྟར་མདོར་བསྡུས་ཅིག་ནི་གྲངས་འཛིན་དཔེ་མཛོད་ཀྱི་སྐོར་དེ་ཞུས་པ་ཡིན་ན། ད་གང་ལྟར་2023་ཕྱི་ཟླ་11་གི་ཚེས་3་ནས་གང་ལྟར་ང་ཚོ་ལས་གཞི་འདི་དབུ་འཛུགས་གནང་བྱས། འདི་གནང་དུས་སྐབས་སུ་ཨ་རི་གཞུང་གི་ད་ལྟ་རོགས་དངུལ་གྱི་མཐུན་འགྱུར་འོག་ནས་ང་ཚོ་དེ་འདྲ་ཞིག་ནས་དབུ་འཛུགས་གནང་ཡོད་རེད། ཨ་ནི་འདིའི་སྐབས་སུ་ང་ཚོ་ད་ལྟ་དྲ་རྒྱ་འདི་ཨ་ནི་ཝ་ཏ་ཝ་ནི་བཅོས་མའི་རིག་རྩལ་ཐེབས་རྩ་ནས་གང་ལྟར་དེ་འདྲ་བྱས་ནས་བཟོ་ཡ་དེ་འདྲའི་ཐག་གཅོད་བྱས་བྱས་ནས་ལས་གཞི་འགོ་བཙུགས་ནས་ང་ཚོ་འགྲོ་བཞིན་པའི་སྐབས་སུ། ཨ་ནི་2025་སྤྱི་ཟླ་2་པའི་ཚེས་27་ལ་ད་གང་ལྟར་ཨ་རི་གཞུང་གིས་སྤྱི་ཡོངས་ནས་གང་ལྟར་འཛམ་བུ་གླིང་ཁྱོན་ཡོངས་ལ་གང་ལྟར་རོགས་དངུལ་མཚམས་འཇོག་བྱེད་པའི་སྐབས་སུ། ཨ་ནི་ང་ཚོའི་རོགས་དངུལ་ཡང་དེའི་ནང་ལ་ཡོད་དུས་སྐབས་སུ། གང་ལྟར་ང་ཚོ་ཐོག་མའི་གི་འཆར་གཞི་གཞིར་བཟུང་གང་ལྟར་འགྲོ་མ་ཐུབ་པའི་གནས་སྟངས་ཅིག་གང་ལྟར་ཆགས་བསྡད་ཡོད་རེད། ཡིན་ནའང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ལས་གཞི་འདི་གང་ལྟར་གལ་ཆེན་པོ་ཅིག་བརྩི་གི་ཡོད་པ་སོང་ཙང་། ང་ཚོས་ད་ལྟ་དངུལ་རྩིས་མ་དངུལ་ནས་མུ་མཐུད་ནས་གང་ལྟར་ང་ཚོས་འགྲོ་སོང་བཏང་ཡོད་རེད་ལ། དེ་དེ་བཞིན་གྱི་ང་ཚོའི་ལས་བྱེད་ཀྱི་གླ་ཆ་དེ་ཚོ་ང་ཚོས་གང་ལྟར་རོགས་དངུལ་ཐབས་འཚོལ་ཐུབ་ཡོད་རེད། ཡིན་ནའང་ད་དེའི་རྗེས་ལ་ཨ་ནི་དཔལ་ལྡན་བཀའ་ཤག་གིས་ད་གང་ལྟར་ཐབས་ལམ་གནང་བྱས་བྱས་ནས། ད་ལྟའི་ཆ་ལ་གང་ལྟར་ད་ལོ་ཕྱི་ཟླ་2་པའི་གི་འགོ་དེ་འདྲའི་ཅིག་ལ་ད་གང་ལྟར་ཡང་རོགས་དངུལ་དེ་ང་ཚོ་བསྐྱར་གསོ་ཐུབ་ཡོད་རེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་ད་རོགས་དངུལ་ཡོད་དང་མེད་ལབ་ཡ་གི་ཁྱད་པར་དེ་ལ་ང་ཚོ་གང་ལྟར་བཙན་བྱོལ་གྱི་གཞུང་ཅིག་ཡིན་དུས། ད་རོགས་དངུལ་མེད་པའི་སྐབས་སུ་གང་ལྟར་དགོས་ངེས་ཅན་གྱི་འགྲོ་སོང་དེ་ཚོ་མ་གཞི་དེ་ལས་ལྷག་པ་རྒྱ་ཆེ་ཡ་བཏང་ཡ་དེ་གང་ལྟར་ང་ཚོ་ཡོང་གི་ཡོད་མ་རེད། ཡིན་ནའང་ད་རོགས་དངུལ་སླར་གསོ་ཐུབ་པའི་རྗེས་ལ། དེ་ནི་ང་ཚོས་ཀྱི་ད་ལྟ་ཡང་ག་རེ་གནང་དགོས་ཡོད་ན། ད་རྩིས་ལོ་རྩིས་ལོ་བྱས་ནས་ཡང་ཅིག་རྒྱ་ཆེ་ཡ་གང་ལྟར་ཏིས་གཏིང་ཟབ་པ་ག་རེ་བྱེད་ཡ་ན་དེ་ཚོ་གང་ལྟར་བྱེད་ཡ། འོ་དེ་འདྲ་ཞིག་འཆར་གཞི་ཡོད་ཞུ་ཡ་དང་། དེ་དང་མཉམ་པོ་ད་དེ་སྔོན་ཝ་ཏ་ཝ་ནི་བཅོས་མའི་རིག་རྩལ་ཁོ་རང་ཚོ་གི་ལས་ཀ་བྱེད་བཞིན་པའི་གི་གང་ལྟར་ལས་ཀ་གང་ཚར་ཡོད་པ་ཡིན་ན། དེ་ང་ཚོས་གང་ལྟར་དེ་ཚུར་ལ་རྩིས་ལེན་ཐུབ་ཡོད་རེད། དེ་དང་མཉམ་པོ་གང་ལྟར་ང་ཚོ་གྲངས་འཛིན་དཔེ་མཛོད་དང་འབྲེལ་བྱས་ནས་དཀར་ཆག་གི་མཉེན་ཆས་ཅིག་ཁོ་རང་ཚོས་བཟོས་ཡོད་རེད། དེ་ཡང་ང་ཚོ་ཚུར་ལ་རྩིས་ལེན་ཡོད་རེད། ཨ་ནི་དཀར་ཆག་གི་མཉེན་ཆས་དེའི་སྒང་ལ་འོ་དེ་རྩིས་ལེན་ཡོད་རེད་ཟེར་ནས་ཞུ་ཡ་དང་། ཨ་ནི་དེ་ནི་ད་གང་ལྟར་ཨ་རི་གཞུང་གི་རོགས་དངུལ་དེ་བྱེད་དུས། ཨ་ནི་ཝ་ཏ་ཝ་ནི་ཁོ་རང་ཚོ་གང་ལྟར་ལས་ཀ་དེ་རང་བཞིན་གྱིས་མཚམས་འཇོག་ཕྱིན་པ་རེད། ད་གང་ལྟར་གན་ཡིག་དགོངས་དོན་དེ་ཡིན་དུས། ཨ་ནི་ད་གང་ལྟར་ང་ཚོའི་ལས་གཞི་དེ་གལ་ཆེན་པོ་ཡིན་དུས། ང་ཚོ་ལས་གཞི་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་ང་ཚོས་ད་ལྟ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་དང་མཉམ་པོ་ལ་བྱས་བྱས་ནས། ང་ཚོས་ལས་གཞི་དེ་མུ་མཐུད་ནས་གང་ལྟར་དྲ་རྒྱ་བཟོ་ཡ་དེ་དེ་འདྲ་བྱས་ནས་ང་ཚོ་ད་ལྟ་ལས་ཀ་བྱེད་བཞིན་པ་ཡིན་ཟེར་ནས་རྣམ་པ་ཚོ་ལ་དེ་ཅིག་སྙན་སེང་ཞུ་ཡ་ཡིན། དེ་དང་འབྲེལ་བྱས་ནས། དེ་སྔོན་གང་ལྟར་ཝ་ཏ་ཝ་ནི་ཁོ་རང་ཚོས་ཀྱི་གང་ལྟར་ ང་ཚོའི་གི་སྦྲང་རྩིའི་དཔེ་མཛོད་འདི་བཟོ་དུས་སྐབས་སུ་གང་ལྟར་སྨོན་ལམ་བརྡ་འཕྲིན་དང་གང་ལྟར་ཁོང་ཞིབ་འཇུག་ཁང་དང་འབྲེལ་བ་ཡོད་པ་དང་ལམ་སྟོན་ཞུ་གི་ཡོད་པ་དང་མཉམ་པོ་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲའི་གནས་སྟངས་ཅིག་གང་ལྟར་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཡང་ད་རིང་དེ་འདྲ་ཅིག་ཞུས་བཞག་ན་བསམ་སོང་། འོ་དེ་གཅིག་ཡིན། དེ་ནས་གཉིས་པ་དེ་ད་གང་ལྟར་ང་ཚོའི་དཀར་ཆག་གི་མཉེན་ཆས་དེ་ང་ཚོ་ཚུར་ལ་ལེན་ཡོད་རེད། ལེན་བྱས་ནས་ཨ་ནི་རྗེས་ལ་ང་ཚོས་ད་ད་ལྟ་སྔས་མ་གང་ལྟར་དཀར་ཆག་གི་མཉེན་ཆས་དེ་རང་སྒང་ལ་ད་ད་ལྟ་ང་ཚོ་ཁྱད་ཆོས་གསར་པ་མཉེན་ཆས་དེའི་བརྒྱུད་ནས་ཨ་ནི་དེབ་གཡར་ཐུབ་གཡར་ཡ་ཡང་ཡོད་པ་དེ་འདྲ་གི་ཁྱད་ཆོས་ཅིག་གང་ལྟར་ད་ལྟ་གསར་པ་གང་ལྟར་དེ་འདྲ་ཞིག་བསྣན་པ་ཅིག་ཆགས་བསྡད་ཀྱི་ཡོད་ཞེས་ནས་ཞུ་ཡ་དང་། དེ་ནི་གཙོ་བོ་ཆེ་ཤོས་དེ་ད་གང་ལྟར་ངས་ཞེ་པོ་ཅིག་ད་ཞུ་དགོས་མ་རེད། རྣམ་པ་ཚོ་ཚང་མ་གང་ལྟར་མཁྱེན་མཁྱེན་རེད། གང་ལྟར་ང་ཚོའི་སྦྲང་རྩིའི་དཔེ་མཛོད་ཀྱི་ལས་འཆར་འདི་ཆོས་རིག་ལས་ཁུངས་ཀྱི་ངོས་ནས་གང་ལྟར་བྱེད་དགོས་ཡ་གི་དམིགས་ཡུལ་ལྟེ་བ་གཉིས་ཤིག་ཡོད་པའི་ནང་ནས་དང་པོ་དེ་ང་ཚོས་ཀྱི་གང་ལྟར་ང་རང་ཚོ་གི་ད་གནའ་བོའི་གི་གང་ལྟར་དཔེ་ཆ་ལ་སོགས་པ་ཚང་མ་གང་ལྟར་གྲངས་འཛིན་གྱི་ལམ་ནས་ཉར་ཚགས་བྱེད་ཡ་དེ་གང་ལྟར་གཙོ་བོ་གཅིག་གང་ལྟར་ང་ཚོ་ཆགས་ཀྱི་ཡོད་རེད། འདིའི་སྒང་ལ་ད་ད་ལྟ་ང་ཚོ་ལས་གཞི་འགོ་བཙུགས་ནས་བྱས་ནས་ཨ་ནི་དགེ་བཤེས་སྨོན་ལམ་ལ་བརྒྱུད་ནས་རེད། ང་ཚོ་སྤྱི་ཡོངས་ནས་ད་ག་བ་ག་ས་ནས་ཐབས་ཤེས་བཏང་བྱས་ནས་ད་ལྟའི་ང་ཚོ་ཡིག་ཆ་གང་ལ་གང་འཚམ་ཅིག་གང་ལྟར་རག་ཐུབ་པའི་གནས་སྟངས་ཆགས་བསྡད་ཡོད། ད་འདི་ཁོ་ག་ཚོད་སྟོན་དགོས་མ་དགོས་ལབ་ཡ་དེ་ཁོ་གནས་སྟངས་ལ་གཞིགས་པའི་ལྟ་ཡ་རེད་བ། ད་དུང་ཡིན་ནའང་གང་ལྟར་ང་ཚོའི་དམིགས་ཡུལ་དེ་ཡིག་ཆ་ཇི་ཙམ་ཡོད་ན་ཚང་མ་ང་ཚོ་ཡི་གང་ལྟར་བསྐལ་པ་མ་སྟོངས་བར་དུ་ང་ཚོ་གི་ཉར་ཡ། འདི་ཡང་གལ་ཆེན་པོ་བྱས་ནས་གང་ལྟར་ང་ཚོའི་གི་མི་རབས་རྒན་པ་རྣམས་ཀྱིས་གང་ལྟར་སྐུ་ལས་བསྐྱོན་པའི་གི་ཕྱག་རྗེས་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་གི་ཡིག་ཆ་ཉར་ཡ་དེ་ང་ཚོས་ད་གང་ལྟར་ལས་རིམ་གཅིག་རེད་དེ། ད་ད་ལྟ་ང་ཚོའི་དགོན་སྡེ་ཁག་གི་ནང་ལ་རིག་གཞུང་འདི་དངོས་གནས་མི་ཡི་ཐོག་ད་གཟུགས་པོའི་ཐོག་ནས་ཉར་བསྡད་ཡོད་རེད། འདི་ངེད་ཀྱིས་འདི་གལ་ཆེ་ཡ་གང་ལྟར་མཐོང་བསྡད་ཀྱི་ཡོད། ཨ་ནི་ད་ཡིག་ཆ་ནང་ཉར་ཡ་དེ་ཁོ་གཉིས་པ་གཅིག་རེད་བ། འོ་དེ་ཡིན་དུས་སྐབས་སུ་ད་འདི་ང་ཚོས་ཀྱི་ཉར་བསྡད་ཡོད། ཆོད་སེམས་བརྟན་པོ་ཡོད། ང་ཚོའི་ལས་གཞི་འདིའི་སྒང་ལ་ཆོས་རིག་ལས་ཁུངས་ངོས་ནས་གང་ལྟར་ཆོད་སེམས་བརྟན་པོ་ཡོད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ད་གྲངས་འཛིན་དཔེ་མཛོད་འདི་རེད། གྲངས་འཛིན་དཔེ་མཛོད་སྐོར་དེ་ད་ཅི་གང་ལྟར་གོང་དུ་ཞུས་པ་གཞིར་བཟུང་རེད། ང་ཚོའི་ངོས་ནས་གང་ལྟར་རོགས་དངུལ་འདི་ལ་བརྟེན་བྱས་ནས་གང་ལྟར་རོགས་དངུལ་ཡོད་མིན་ལ་མ་ལྟོས་པའི་གྲངས་འཛིན་དཔེ་མཛོད་ཀྱི་དྲ་རྒྱ་ཅིག་ང་ཚོས་བཟོ་ཡ་འདི་ད་ངེས་གཏན་རེད། དེ་གང་ལྟར་ང་ཚོ་ག་རོ་ཅིག་ཚར་འགྲོ་དགོས་རེད། རྣམ་པ་ཚོ་ད་རིང་ང་ཚོ་རྩ་བའི་ཆོས་རིག་ལས་ཁུངས་ཀྱི་གང་ལྟར་ང་ཚོའི་སྔས་མ་སྒྲིག་གཞི་དགོངས་དོན་བྱས་བྱས་ནས་ད་ལྟ་ང་ཚོ་ཚོགས་ཆེན་ལོ་རེ་ཐེངས་མ་རེ་རེ་གང་ལྟར་ཚོགས་དགོས་ཡ། འདི་ཚོགས་ཆེན་གསུམ་ཚོགས་དགོས་ཡ་གང་ལྟར་གསལ་གྱི་འདུག་བ། འདི་ཡིན་དུས་སྐབས་སུ་ད་ལན་ཚོགས་འདུ་གསུམ་པ་དེ་ཆགས་ཀྱི་ཡོད་རེད། ཚོགས་འདུ་གསུམ་པ་དེ་ད་ལན་སྤྱི་ཟླ་3་པའི་ནང་ལ་ཚོགས་དགོས་ཡ་དེ་སྐོར་དེ་ངས་ཚིག་གཅིག་གཉིས་ཅིག་ཞུས་ན་བསམ་སོང་། རྩ་བའི་ང་ཚོ་ནམ་རྒྱུན་ཡིན་ན་སྤྱི་ཟླ་དང་པོ་ནང་ཚོགས་དགོས་པ་རེད། ཡིན་ནའང་ད་ང་ཚོས་གལ་སྲིད་ཚོགས་ཆེན་གཅིག་ཚོགས་པ་ཡིན་ན་འགྲོ་སོང་ག་རོ་ཆེན་པོ་རེད། ང་ཚོའི་རོགས་དངུལ་དེ་སླར་གསོ་ཐུབ་ཡ་གི་ང་ཚོ་རེ་བ་ཅིག་ཡོད་དུས་འདི་བྱས་ནས་དེ་འགྱངས་དེ་ཡིན་པ། ཨ་ནི་འདི་མེད་པས་ན་དངུལ་རྩིས་མ་དངུལ་ནས་བཏང་དགོས་བྱེད་ཀྱི་རེད། འདི་འགྲོ་སོང་འདི་གང་ལྟར་བཏང་མ་དགོས་ཡ་ཆེད་དུ་ཨ་ནི་ད་ལན་ང་ཚོ་སྤྱི་ཟླ་2་པའི་ནང་ལ་རོགས་དངུལ་འདི་སླར་གསོ་བྱུང་བ་དང་ཨ་ནི་ང་ཚོ་ད་དུང་བཏང་བྱས་ནས་ཨ་ནི་སྤྱི་ཟླ་3་པའི་ནང་ལ་ཚོགས་ཡོད་རེད། ཚོགས་དགོས་ཡ་གི་འདི་ཡང་རྩིས་ལོ་འདི་མ་རྫོགས་གོང་ནས་ཚོགས་ཡ་དང་ཨ་ནི་ཡང་ང་ཚོ་ཚེས་16་ནས་བྱས་ནས་གྲོས་ཚོགས་འགོ་བཙུགས་འགྲོ་གི་རེད། འདིའི་སྐབས་སུ་ང་ཚོ་འདིའི་ཆེད་ལ་ད་ང་ཚོ་ཚོགས་ཡ་གི་གཞི་རྩ་གང་ཡོད་མ་རེད། འདི་ཡིན་དུས་ཨ་ནི་འདིའི་ཆེད་ནས་རྣམ་པ་ཚོ་གང་ལྟར་ཡང་འདི་ཅིག་ཚོགས་བརྡ་བརྗོད་ཡ་ལ་ང་ཚོ་ཏིས་ཅིག་འགོར་ཡོད་རེད། འགོར་དགོས་ཡ་གི་རྒྱུ་མཚན་འདི་འདྲས་ཡིན་ཞེས་ནས་འདི་ཅིག་གང་ལྟར་སྙན་སེང་ཞུ་ན་བསམ་སོང་། དེ་ནས་ད་མཐའ་མ་དེ་གང་ལྟར་འདི་ཞུས་བཞག་ན་འགྲིག་གི་འདུག་ད་མཐའ་མ་དེ་ལ་ད་གང་ལྟར་གོང་དུ་ཞུས་པ་བཞིན་སོང་གང་ལྟར་དཔལ་ལྡན་བཀའ་ཤག་དང་ཆོས་རིག་ལས་ཁུངས་ངོས་ནས་ཨ་ནི་ལས་གཞི་འདི་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད། འོ་འདི་ཅིག་གང་ལྟར་བསྐྱར་ནན་ཞུ་ཡ་དང་ཨ་ནི་ད་རིང་ང་ཚོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་པའི་རྒྱུ་མཚན་དེ་དང་པོ་དེ་ད་ལྟ་ད་ལྟའི་ད་ད་རིང་དེ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་དེ་ད་རིང་ང་ཚོའི་ཚོགས་འདུ་དང་མཉམ་པོ་འཁེལ་བསྡད་ཡོད་རེད། སྐུ་ངོ་ཕ་གི་གི་གང་ལྟར་སྐུ་མགྲོན་གཙོ་བོ་གང་ལྟར་ཆགས་བསྡད་ཤག་འདི་ཡིན་དུས་ཨ་ནི་སྐུ་ངོ་ད་ལྟ་དེ་འདྲ་ཞིག་ནས་ཕེབས་པ་བྱུང་མ་སོང་། ཨ་ནི་དེ་དང་མཉམ་པོ་ད་ཁ་སང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་དེ་ཡང་ཚོགས་གྲུབ་ལ་གྲུབ་ཟེར་རེད། གང་ལྟར་ཕྱི་ཟླ་3་པའི་ཚེས་7་ནས་9་བར་ཚོགས་ཡོད་རེད། འདིའི་གི་ད་མི་སྣ་ཆེ་བསྟོད་མི་སྣ་མང་པོ་ཞེ་པོ་ཅིག་ད་ལྟ་རྡ་རམ་ས་ལ་ཕེབས་བསྡད་ཡོད་རེད། ཁོང་རྣམ་པ་ཚོ་མཇལ་འཕྲད་ཞུ་དགོས་ཡ་དང་དུས་ཚོད་བཏང་དགོས་ཡ་ འདི་ལ་བརྟེན་བྱས་ནས་གང་ལྟར་ཕེབས་ཐུབ་མ་སོང་ཞེས་བྱས་ནས་རྣམ་པ་ཚོ་ལ་འདི་ཞིག་སྙན་སེང་ཞུ་ཡ་དང་། དེ་ནས་ང་ཚོས་ད་ལྟ་ད་རིང་ཚོགས་ཆེན་འདི་གལ་ཆེན་པོ་བརྩིས་བྱས་ནས་རྣམ་པ་ཚོ་ད་ལྟ་གསུང་བཤད་གནང་མཁན་རྣམ་པ་ཚོ་རེད། ཨ་ནི་ཚོགས་མི། ཨ་ནི་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁང་། རྣམ་པ་ཚོ་ནས་ཕེབས་བསྡད་མཁན་ཚང་མ་ལ་གང་ལྟར་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་དང་། དེ་ནས་ང་ཚོ་ད་རིང་དྲ་རྒྱ་འདི་ད་ག་ལ་གང་འཚམ་ཅིག་གང་ལྟར་འགྲུབ་ཡོད་རེད། ད་འདི་རྣམ་པ་ཚོ་ལ་སྤྱན་བསྟར་ཞིག་ཞུ་གི་རེད། འདིའི་ནང་ལ་ཡང་ཅིག་གང་ལྟར་སྐྱོན་དང་འདི་འདྲ་ཡོད་ན་རྣམ་པ་ཚོ་ཅིག་གསུང་རོགས་གནང་། ད་ལྟ་ང་ཚོ་བཟོ་བཞིན་པ་རེད་བ། ད་ལྟ་ང་ཚོ་འདི་ད་རིང་སྤྱན་བསྟར་ཞུ་དགོས་ཡ་གི་དམིགས་ཡུལ་འདི་མ་འོངས་པ་ང་ཚོ་དྲ་རྒྱ་འདི་གང་ལྟར་ཚད་དང་ལྡན་པ་ཅིག་ཡོང་ཡ་གི་ཆེད་དུ་སྤྱན་བསྟར་ཞུ་ཡ་འོ་འདི་གཙོ་བོ་ཅིག་ཆགས་བསྡད་ཡོད། འོ་འདི་འདྲ་ཅིག་དང་། བྱས་ནས་ད་གང་ལྟར་ངས་མཚམས་འཇོག་ཞུས་བཞག་ན་བསམ་གྱི་འདུག་ཨ་ནི་མཐའ་དོན་དེ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་མདོག་འདེགས་པའི་སྲི་ཞུར་རྫོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་བ་རབ་གདེངས་ཤིང་། སྐྱེ་ཀུན་ཕྱག་ན་པདྨོས་རྗེས་བཟུང་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་། བསྟན་བདག་བླ་ཆེན་རྣམ་པས་དབུས་པའི་བསྟན་འཛིན་སྐྱེས་བུ་གང་ན་སུ་བཞུགས་རྣམས། སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་བཅས་ཐུགས་རྗེ་ཆེ། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་ཚོགས་ཆེན་ཐེངས་གསུམ་པའི་ཐོག་འཛོམས་པའི་སེར་སྐྱ་ཕོ་མོ་ཚང་མ་ལ་ཡང་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ནས་ཨ་ནི་མཉམ་འདུས་ཚོགས་སྡེ་ཚོགས་ཆེན་གྱི་ངོ་སྤྲོད་དང་ཚོགས་ཆེན་གྱི་བརྒྱུད་རིམ། ད་ལྟའི་བར་གྱི་ཨ་ནི་གནས་སྟངས་གསལ་བཤད་གནང་བ་ལ་ཡང་ཐུགས་རྗེ་ཆེ། ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་དང་འབྲེལ་བའི་ཐོག་ནས་འཛམ་གླིང་དུ་དཔེ་མཛོད་ཀྱི་བྱུང་རིམ་དང་འཛམ་གླིང་ཤེས་རིག་བར་གྱི་འབྲེལ་བ། དེ་བཞིན་ནང་བསྟན་ཤེས་རིག་རྒྱ་གར་ནས་བོད་དུ་དར་བ་དང་། ཨ་ནི་དར་བའི་བརྒྱུད་རིམ་ཁྲོད་བོད་དུ་དཀར་ཆག་རིག་པ་དང་དཔེ་མཛོད། ཨ་ནི་ཡིག་ཚགས་ཁང་པར་ཁང་སོགས་ཀྱི་བྱུང་རིམ་དང་འབྲེལ་ནས། བོད་ཕྱི་ནང་གཉིས་ཀྱི་ཨ་ནི་དཔེ་མཛོད་ཀྱི་བྱུང་རིམ་དང་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་གལ་གནད། དེ་བཞིན་འདི་མི་སྒེར་རེ་རེ་དང་ཨ་ནི་འབྲེལ་བ་ཡོད་པ་དང་སོ་སོ་ལ་འགན་ཁུར་ཡོད་དགོས་པ་སོགས་ཀྱི་ཐོག་ལ་གཏམ་བཤད་གཟབ་རྒྱས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་བདུད་འདུལ་རྡོ་རྗེ་མཆོག་ནས་རྒྱ་ནག་རྒྱ་དམར་མི་སེར་སྤེལ་བའི་སྲིད་བྱུས་ཀྱི་གདུག་རྩུབ་སྲིད་བྱུས་ཀྱི་འོག་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཉག་ཕྲ་བའི་གནས་སྟངས། བཙན་བྱོལ་དུ་གྱར་བ་ནས་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་ཇི་ལྟར་གནང་ཚུལ། བོད་ཀྱི་ཆོས་རིག་ལས་ཁུངས་ནས་ད་ལྟའི་བར་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གྱི་ཆེད་དུ་ཨ་ནི་ལས་གཞི་གང་དང་གང་སྤེལ་ཟིན་པ་དང་ཨ་ནི་སྤེལ་མུས་ཡིན་པའི་ཐོག་སྐོར་གསུངས་པ་དང་། དེ་བཞིན་གྲངས་འཛིན་དཔེ་མཛོད་ཀྱི་ཐོག་མའི་བྱུང་རིམ་དང་ད་ལྟའི་གནས་སྟངས། མ་འོངས་པའི་འཆར་གཞི་སོགས་ངོ་སྤྲོད་ཟབ་རྒྱས་གནང་བ་ལ་ཐུགས་རྗེ་ཆེ། མཐའ་མ་དེ་ལ་ཡང་ཨ་ནི་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པ་བཞིན། ཨ་ནི་ང་ཚོའི་ལས་གཞི་འདི་ཡང་ཨ་ནི་ཕྱི་ནང་གི་ཆ་རྐྱེན་སྣ་མང་ཞིག་ལ་བརྟེན་ནས་གྲུབ་ཡོད་པས། ལས་གཞི་འདི་ལ་ཡང་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཏེ་རོགས་སྐྱོར་གནང་མཁན་ཨ་རིའི་གཞུང་དང་བོད་ཀྱི་ཐེབས་རྩ། སྤྱི་ཚོགས་ཡར་རྒྱས་ཐེབས་རྩ་བཅས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན།